མི་ཡི་ལུས་པོའི་ནང་ཁྲོལ་སྦྱིན་གཏོང་གི་བྱེད་ལས་འདི་ནི་གཞན་གྱི་ཚེ་སྲོག་སླར་སྦྱིན་པར་མངོན་འདོད་གནང་ཡུལ་ཞིག་ལ་ཡང་ངོས་འཛིན་གནང་གི་ཡོད་པ་དང་། འདི་ལྟ་བུའི་བྱེད་ལས་ནི་གང་ཟག་གང་ཞིག་སྐུ་འཚོ་བཞུགས་སམ་ཚེ་ལས་འདས་ཟིན་པ་གཉིས་ཀས་གནང་ཐུབ་ཀྱི་ཡོད། འོན་ཀྱང་སྦྱིན་གཏོང་གནང་རྒྱུའི་ནང་ཁྲོལ་ལམ་དབང་པོ་གང་ཡིན་དེ་ངེས་པར་དུ་སྐྱོན་མེད་བདེ་ཐང་ཞིག་དགོས་ཀྱི་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བདེ་སྐྱིད་ཡིན། ང་ཚོའི་དེ་རིང་གི་ལས་རིམ་ནང་ལ་ཡ་འདི་ལྟ་བུའི་གཞན་གཅེས་པའི་སྤྱི་ཚོགས་ཀྱི་ཆེད་ལས་འདིའི་ནང་དངོས་སུ་ཞུགས་མཁན་དང་སྦྱིན་ཡུལ་བཅས་གང་ཟག་གཉིས་དང་གླེང་མོལ་ཞུ་གི་ཡིན། ཨ་རིའི་མི་ནི་སོ་ཊ་མངའ་སྡེའི་གྲོང་ཁྱེར་མེ་ནི་ཡ་པོ་ལིས་ནང་བཅའ་བཞུགས་བཙན་བྱོལ་ནང་གི་བོད་པའི་གཞས་པ་གྲགས་ཅན་ཕུར་བུ་རྣམ་རྒྱལ་ལགས། ལོ་5་ཙམ་གྱི་གོང་ནས་མཁལ་མ་ནད་མནར་གྱིས་ཕྱིས་སུ་ཛ་དྲག་ཐོག་མཁལ་མ་སྦྱིན་གཏོང་བར་འཚོལ་ཞིབ་གནང་རྗེས། འདི་ལོའི་ལོ་འགོར་ནད་གཞི་དེ་བཅོས་བསྒྱུར་གྱི་གཤག་བཅོས་གནང་དགོས་པ་བྱུང་ཡོད། རེད། ང་དང་པོ་མཁལ་མ་གསར་པ་བླུག་དགོས་རེད་ཟེར་ཡ་དེ། མཁལ་མ་གསར་པ་ཅིག་དགོས་ཀྱི་རེད་ཟེར་ཡ་དེ། ཕལ་ཆེར་2019་ལ་ཡིན་ན། 19 20 19་ལ་རེད། ཕལ་ཆེར་19་ཡིན་གྱི་རེད། དེ་དུས་སྐབས་ལ་ང་རང་གཅིག་པུ་ཡིན། ཕལ་ཆེར་ང་རང་གཅིག་པུ་ཡིན། འགྲོ་དུས་སྐབས་ལ་ཅིག་དེ་ཉིན་མོ་དེ་ལ་ཕལ་ཆེར་ད་ཁོང་ཚོས་ཨང་གྲངས་རོགས་ཞིག་མང་པོ་བལྟས་བྱས། ཟླ་བ་མང་པོ་ཨང་གྲངས་བལྟས་བྱས། ཁོ་ཡར་རྒྱས་ཅིག་དམིགས་བསལ་འགྲོ་གི་མེད་དུས། ཨ་ནི་ཁོ་རང་ཚོ་དེ་འདྲ་རོགས་ཞིག་ལབ་སོང་བ། དེ་ནི་སེམས་འཚབ་རོགས་ཞིག་ད་ཡོང་སོང་། དེ་དུས་སྐབས་ལ་འཁོར་བ་དང་པོ་རོགས་ཅིག་རེད། ཨ་ནི་ཅིག་བློ་འཚབ་རོགས་ཞིག་ད་བྱུང་སོང་། ཡིན་ན་ཡང་ག་ལེ་ག་ལེ་ག་ཚད་མང་པོ་བལྟ་ན། ག་ཚད་མང་པོ་ཀློག་ན། ཅིག་ཐབས་ཅིག་ཡོད་དུས་སྐབས་ལ་ཡང་ཅིག་ཞེ་པོ་ཅིག་དངངས་སྐྲག་ཆེན་པོ་ཞིག་ད་གང་ཡང་མ་བྱུང་། ཡུ་རོབ་ཧྥ་རན་སི་གི་རྒྱལ་ས་ཕ་རིས་ནང་བཅའ་བཞུགས་བུ་མོ་སྐལ་བཟང་བདེ་སྐྱིད་ལགས་ནི་བུ་མོ་སྤུན་གསུམ་གྱི་ནང་ནས་ཆུང་ཤོས་དང་། ཁོང་དེ་སྔ་རྒྱ་གར་ནང་མཐོ་སློབ་ཏུ་སློབ་གཉེར་གནང་བཞིན་པའི་སྐབས། རང་ཉིད་ཀྱི་མཆིན་པ་དེ་ཁོང་གི་གཅེན་མོ་རྒན་ཤོས་ལ་སྦྱིན་གཏོང་གནང་དགོས་པ་བྱུང་ཡོད། དེ་དུས་ཙམ་པ་ང་ད་དགོང་དག་ཟིན་བསམ། དེ་ཙམ་པ་དགོང་དག་ལོ་ཅིག་ལ་རེད། ངའི་ཨ་ཅག་འབྲིང་ང་ང་ལ་ཕོན་སླེབས་ར། ཨ་ནི་ཨ་ཅག་དཔེ་ཛ་དྲག་པོ་ཆགས་འདུག་ད་ལབ་སོང་ཡ། ཨ་ནི་ཨ་ཅག་ད་གཅིག་བྱས་ན་ཊ་རན་སི་པི་ལན་ཊི་བྱེད་དགོས་ཀྱི་ལབ་འདུག་ཁོང་ཚོ་གིས། ཨ་ནི་ཊ་རན་སི་པི་ལན་ཊི་བྱེད་པ་ཡིན་ན་ག་རེ་མཆིན་པ་ང་རང་གཉིས་གཅིག་གིས་སྤྲད་དགོས་རེད་ལབ་འདུག་ལབ་སོང་ར། ང་ནི་འདི་ཙམ་པ་གང་འགྲོ་བསམ་སོང་ཡ། མཆིན་པ་ད་ག་འདྲས་འགྲོ་ནད་པ་ཆགས་ན་འགྲོ་བསམ་སོང་ཨ་ཅག་ཡ། ག་ལབ་དགོས་རེད། ད་རྒྱུན་རིང་པོ་ཅིག་ཨ་ཅག་མཉམ་དུ་འབྲེལ་བ་ད་འབྲེལ་བ་འདི་འདྲས་ཞེ་པོ་བྱུང་ཡོད་མ་རེད་ར། ཨ་ཅག་མཉམ་དུ་ག་རེ་ནམ་རྒྱུན་ཉི་མ་རྟག་པར་འབྲེལ་བ་བྱུང་ཡས་འགྲོ་བྱུང་གི་ཡོད་མ་རེད། ང་ཚོ་ཨ་ཅག་ནི་མི་ནང་ལ་ལས་ཀ་བྱེད་དུས་ཙམ་པ་མཚམས་མཚམས་མ་གཏོགས་སྐད་ཆ་བཤད་རོགས་མི་བྱུང་གི་ཡོད་མ་རེད་ར། དེ་ཙམ་པ་ཨ་ཅག་འདི་ལ་ང་ནི་ད་ཧང་འགྲོ་སོང་། ཨ་ཧ་ལས་འདི་ར་ཡ། ཨ་འདི་ག་འདྲས་རོགས་ཆགས་ན་འགྲོ་བསམ་སོང་ར། ཨ་ནི་ཊ་རན་སི་པི་ལན་ཊི་ལབ་ན་ག་ལབ་དགོས་ལབ་ཡ་ངས། ཧ་ད་མཆིན་པ་སྤྲད་རེད་ལབ་འདུག་ལབ་སོང་། ཨ་ཅག་གིས་མཆིན་ག་ལབ་ང་གཉིས་གཉིས་གཅིག་གིས་མཆིན་པ་སྤྲད་རེད་ལབ་འདུག་ལབ་སོང་། ད་ཧང་འགྲོ་བསམ་སོང་ཡ། ཊ་རན་སི་པི་ལན་ཊི་ལ་མཆིན་པ་སྤྲད་ན། ང་རང་སེམས་ན་ཡ་མཆིན་པ་གཉིས་འགྲོ་ཡོད་རེད་འགྲོ་བསམ་མེད་བྱ་སེམས་ན་ཡ། འགྲོ་གོ་རྟོགས་ད་ཅི་མེད་ཡ། དེ་ནས་ག་ལབ་ད་སོ་སོ་ཧང་འགྲོ་བསམ་ར་ཡ། གནས་སྟངས་འདི་འདྲའི་ད་ཛ་དྲག་པོ་ག་འདྲས་འགྲོ་ཆགས་ཡིན་ན་བསམ་ནས་ཡ། ད་འོང་འགྲོ་ལར་ཟེར་ར། དེ་ནས་ང་རང་བས་ང་རང་སེམས་ནང་ག་རེ་ཚོར་སོང་ལབ་ན། ཨ་ནི་ད་ང་རང་སྤྲད་ཀྱི་སེམས་ལ་ད་ང་རང་སྤྲད་ཡིན་འགྲོ་ཚོར་སོང་། དེ་བསམ་པ་ཁ་ཤས་ནི་ཨ་ཅག་ནི་པེ་རིས་ལ་ཡོད་ར། ཧྥ་རན་སི་ལ། ཨ་ནི་ཚུར་བི་ཟ་ཞུས་ནི་ད་ག་དུས་སླེབས་ཡོད་མེད་གོ་ཚུལ་མ་ར་བྱས་ཙང་། ཨ་ནི་ཨ་ཅག་ཡ་ད་དེ་བསམ་པ་དེ་དཔེ་ཛ་དྲག་པོ་འགྲོ་ཆགས་དེ། དེ་བསམ་པ་ཨ་ནི་ཚུར་སྨན་ཁང་རྒྱ་གར་སྨན་ཁང་ལ་མགྱོགས་པོ་སླེབས་ར་ད། འོང་ཞིག་འདི་ད་ང་རང་འདི་བསམ་པ་ད་ང་རང་ཡིན་ཤག་ཤག་འགྲོ་ད་སེམས་འདི་འདྲ་འགྲོ་ད་ག་རུ་ང་རང་སེམས་ན་ད་ཡིན་ཤག་ཤག་འགྲོ་རྩིས་ར། ཨ་ནི་ཕྱིས་སུ་ནི་ཨ་ཅག་ཕ་ནི་ཧྥ་རན་སི་ནས་སླེབས། ཨ་ནི་དེ་ནི་ང་རང་གཉིས་ཆ་ནི་ད་སྔོན་ལ་ང་ལ་ད་འདི་འདྲ་འགྲོ་ཡོད་མ་རེད། ད་ཊ་རན་སི་པི་ལན་ཊི་ལབ་ན་ད་སུ་སྤྲད་སྤྲད་འགྲོ་རེད་འགྲོ་བསམ་སོང་ར། ང་རང་སེམས་ན་ནི་ད་རྗེས་ལ་ཁོང་ཚོ་གི་སྨན་ཁང་ནས་འདི་འདྲ་སུ་སྤྲད་སྤྲད་འགྲོ་མ་རེད་དུ་ར་ཁོང་ཚོས། ཨ་ནི་སྨན་ཁང་ནས་ཁོང་ཚོས་གི་འདི་བྱེད་འདུག་ག་རེ་ཁྲག་ཅེག་བྱས་ཚང་མ་ཅེག་བྱེད་འདུག་ར། དེ་ནས་ཨ་ཅག་དང་ཨ་ཅག་འབྲིང་ང་རང་གཉིས་ཆ་ཁྲག་ཅེག་བྱེད་ར། ཁྲག་ཅེག་བྱས་ནས་ཨ་ནི་ང་ཡི་ཁྲག་དེ་ཏག་ཏག་འདི་བྱེད་ག་རེ་མཐུན་བསྡད་ཤག་ར། ཨ་ཅག་གི་ཁྲག་དེ་ནི་མཐུན་གྱི་མི་འདུག་བྱས་ཙང་ཨ་ནི་དེ་ནས་བྱས་ནས་ད་ང་རང་ངེད་ལ་བློ་ཐག་བཅད་ཚར་ར། སུ་སྤྲད་གི་ཨ་ནི་འོ་འདི་ད་ད་རང་ད་དེ་དེ་ནས་བྱས་ནས་ང་ཚོའི་གི་སྨན་ཁང་གི་ད་བརྟག་དཔྱད་བྱས། ང་ལ་བརྟག་དཔྱད་བྱས་མང་པོ་སྤེལ་ཡོད་ར། དེ་ཚང་མ་ནི་འགོ་བཙུགས་རེད། དེ་ནས་བྱས་ནས། ཁ་སང་སྔོན་མ་ལོ་ཕལ་ཆེར་ལྔ་དྲུག་ཅིག་སྔོན་ལ་ངའི་ཨེམ་ཆི་ཐོན་དུས་སྐབས་ལ་ང་ཚོ་སྤྱིར་བཏང་སྨན་ཁང་ལ་ཡ་རེ་གུ་ལར་ཅེག་ཨབ་ཅིག་འགྲོ་གི་རེད་པ། ང་རང་ཚོ་ལོ་ལོ་ལ་ཅིག་ཨེམ་ཆི་བརྟག་དཔྱད་བྱེད་ག་འགྲོ་ཡ་ཅིག་ཡོད་རེད་པ། འདི་འགྲོ་དུས་སྐབས་ལ་ངའི་ཁྲག་དང་ཁོང་ཚོ་ནམ་རྒྱུན་ཁོ་རང་ཚོ་ཁྲག་ཅེག་བྱེད་ཀྱི་རེད། འདི་དུས་སྐབས་ལ་ནི་ཁྱེད་རང་ལ་ཡ་མཁལ་མ་ལ་སྐྱོན་མེད་འགྲོ་ལབ་སོང་། ཨ་ནི་མཁལ་མའི་གི་སི་པེ་ཤ་ལིསི་མཁས་པ་དེ་འདྲ་ཅིག་ལྟ་ག་བཏང་སོང་། ང་དེ་འགྲོ་ཡིན། འདི་ནས་ཁོང་ཚོས་བརྟག་དཔྱད་མང་པོ་བྱས་བྱས་ང་ལ་ཡ་ཨི་མིའུན་སིས་ཊེམ་གི་ང་རང་ཨི་མིའུན་སིས་ཊེམ་གི་ན་ཚ་ཅིག་འདུག་ད་འདི་ཨོ་ཊོ་ཨི་མིའུན་ཌི་ཟིས་ལབ་དགོས་འདུག་མི་མང་པོ་ད་མང་པོ་ཟེར་ན་འགྲིག་མ་རེད། མི་སྤྱིར་བཏང་མང་པོ་ལ་མི་ལ་ཡོད་ས་རེད། འདི་ན་ཚ་འདི་ང་ལ་ཡོད་པ་ལོ་ལྔ་དྲུག་ཅིག་ནས་ཧ་གོ་རེད། ཡིན་ནའི་འདི་གི་ཁ་ཐུག་ཁོ་རང་མཁལ་མ་ལ་གནོད་ཟེར་ཡ་ཡོད་ས་མ་རེད་པ། ད་ཁོ་མོ་ནི་ཊར་བྱེད་དུས་འོ་དེ་འདི་གི་གནོད་སྲིད་ཀྱི་རེད་ལབ་ཀྱི་འདུག་བ། འདི་ང་མོ་ནི་ཊར་བྱས་མོ་ནི་ཊར་བྱས་ཨ་ནི་ལོ་ལྟར་བརྟག་དཔྱད་བྱེད་ག་ཕྱིན་བྱས་ནས་ཁོ་ཨང་གྲངས་དེ་ཚོ་ལྟ་བྱེད་དུས་སྐབས་ལ་ཁོ་ཨང་གྲངས་དེ་སྐྱོ་བོ་སྐྱོ་བོ་ཆགས་འགྲོ་གི་འདུག་ད་དེ་ནས་བྱས་ནས་ནི་ཁོ་ཨི་མིའུན་སིས་ཊེམ་འདི་ན་ཚ་འདི་གི་མཁལ་མ་ལ་གནོད་ཀྱི་ཡོད་པ་དེ་དུས་ཤེས་པ་རེད། དང་པོ་ན་སྟངས་ལོ་བརྗོད་ར་འདི་ག་ནས་འགོ་བཙུགས་ལབ་ན་ཨ་ཅག་སྔས་མ་2013་ག་དུས་རེད་ཡ། ཨ་ཅག་འབྲིང་ང་ལ་ཐེངས་མ་གཅིག་ཐུག་འདུག་ར་2013་ལ་རེད། དེ་ཙམ་པ་ཨ་ཅག་གི་གདོང་གཤིས་ཚང་མ་འགྱུར་བྱས་ལ་ནག་པོ་འགྲོ་ཤག་སྤྱིར་བཏང་མཆིན་པ་ནད་པ་དེ་ཚོ་ཏིས་གཟུགས་པོ་ནག་ཀོག་ཀོག་འགྲོ་བྱས་དང་། དེ་ཅིག་ཨེ་པི་རེན་སི་དེ་ཚོ་ནག་པོ་འགྲོ་ཤག་ཅིག་བྱས་དང་སྐམ་པོ་འགྲོ་ནག་པོ་ཆགས་ཤག་ལ་ཟེར་ར། དེ་ནས་དེ་ཙམ་པ་སྦྱིན་བདག་ཨ་ཅག་དེ་མོ་རང་སྨན་ཁང་མེག་སི་སྟོན་གྱི་ན་གཅིག་ལ་སྨན་ཁང་སྟོན་ག་སླེབས་ཤིག་མོ་རང་ད་བདེ་བོ་མེད་ཀྱི་ར། དེ་ཙམ་པ་ཨ་ནི་ཨ་ཅག་ཡི་འབྲིང་ང་གི་ལ་ཡིན་ལ་ཨ་ཅག་རང་དཔེ་གདོང་གཤིས་སྐྱོ་བོ་ཆགས་ཤག་སྐམ་པོ་དཔེ་ཆགས་ཤག་གཅིག་ན་ཡི་ས་རེད། སྨན་ཁང་ལ་ཡིན་གཅིག་མིན་གཅིག་བྱེད་འགྲོ་ལ་ད། དེ་ནས་ཨ་ཅག་གཅིག་བྱས་ནས་ཁོང་ཚོས་ཨེ་པེན་ཌིག་ག་རེ་ཨེ་པེན་ཌིག་སི་ལབ་དེ་འདུག་ལ་བཤད་ཡ་དོ་ས་འདུག་ལ་འདུག་ར། དེ་ནས་ཨ་ཅག་གིས་ག་ལ་འདུག་ན་ཨ་ཅག་འབྲིང་ང་གིས་ད་ཨ་ཅག་རང་ཡར་འགྲོ་མ་རེད། དེ་ལ་གཤག་བཅོས་ཚང་མ་བྱེད། ན་ཚ་ཆུང་ཆུང་ལ་སྣང་ཆུང་བཏང་ཡ་ཡོད་མ་རེད། ཚང་མ་བྱེད། ནི་གི་ཡར་འགྲོ་ན་འགྲིག་གི་རེད། དེ་ལ་དེ་ལ་ད། དེ་ནས་ཨ་ཅག་ནི་ག་ལ་ད་ཕ་ཆུ་སོ་སོ་མི་ནང་ལ་ལས་ཀ་བྱེད་དུས་ཙམ་པ་སོ་སོ་ག་རེ་བྱེད་བྱེད་ག་ལ་ག་ལ་བྱེད་ཀྱི་ག་ལ་ག་བྱེད་ཆོག་ཆོག་འདུག་མ་ར་ཡ། ཕ་ཆུ་གི་སྦྱིན་བདག་གི་ག་ལ་འདི་ལ་བསྟུན་དེ་འོ་ར་ཡ། བྱས་ཙང་ཨ་ནི་ཁོང་ཚོ་ཨ་ཅག་འདི་ལ་སྐད་ཆ་དྲིས་ནི་ཨ་ཅག་འདི་སྦྱིན་བདག་ཨ་ཅག་འདི་གལ་ཡོད་མ་རེད། དོ་བལ་ཡུལ་ལ་བསྟན་ཆོག་རེད། ཡར་འགྲོ་ན་འགྲིག་རེད། ཡར་ལ་སྨན་ཁང་ཡོད་རེད་ལབ་འདུག་ར་ཡ། ནི་སྨན་ཁང་ག་ལ་བར་ད་ཕར་སླེབས་ནས་ཁོང་ཚོ་གི་དོ་ཡེ་ཅིག་སྟོན་མེད་ག་ཧ་མ་སོང་ར། དོ་སྟོན་ག་རེ་བྱེད་མེད་ཧ་མ་སོང་ར་ཡ། བོད་སྨན་འགྲོ་ད་སྟོན་ཡིན་ས་རེད། ཁོང་ཚོ་བོད་སྨན་བ་ནི་ག་ལ་བ་རེད། བལ་ཡུལ་དུ་མ་སྨན་རྩིས་ཁང་དུ་དེ་མ་ཡར་མ་འགྲོ་ཡིན་ས་རེད། དེ་ནས་2014་15་དེ་ཙམ་པ་ཨ་ཅག་ད་དེ་ཙམ་པ་ན་ད་གཟུགས་པོ་དཔེ་སྐྱོ་བོ་ཞེ་ད་དེ་ཙམ་པ་ཆུ་ཞེ་དྲག་ཟ་མེད་ས་རེད། དེ་ཙམ་པ་13་དེ་ནི་མ་13་དང་14་དེ་མ་ཆུ་ཞེ་དྲག་ཟ་མེད་ས་རེད་ཡ། གཟུགས་པོ་བདེ་བོ་མེད་སྐྱོ་ཅིག་སྐམ་པོ་འགྲོ་ཤག་ཨ་ནི་དེ་ནི་ཁོང་ཚོ་གི་སྨན་ཁང་ཁྲིད་ད་བལ་ཡུལ་སྨན་ཁང་ལ་ཁྲིད། ཡར་མ་ཁྲིད་དུས་ཙམ་པ་ཁོང་ཚོ་གི་བལ་ཡུལ་ད་ཌོག་ཊར་ཚོ་ཡག་པོ་མེད་དུས་ཙམ་པ་ཁོང་ཚོ་གི་ཊི་བི་ན་ཚ་རེད་ཤག་ལབ་ནས་ཊི་བི་སྨན་སྤྲད་འདུག་ར། ཊི་བི་སྨན་ཟླ་བ་གཅིག་ཟ་འདུག་ར། དེ་ནས་ཡང་བར་སྐབས་ཅིག་ལ་ཡང་ཁོང་ཚོས་ཀྱི་དེ་ག་རེ་བུ་ནད་ནད་པ་རེད་འདུག་ལབ་ནས་བུ་ནད་དེ་ཀོ་ཀྲོ་བྱེད་འདྲ་བྱེད་འདུག་ར། ད་སྨན་ཁང་ཡག་པོ་ཡོད་མ་ར་ཁོང་ཚོས། འདྲ་བྱས་ནས་ག་ལེ་ག་ལེ་ཨ་ཅག་གཟུགས་པོ་གང་ཚ་ཆུ་ཟ་འདུག་ར། ཆུ་མང་པོ་དཔེ་ཟ། ཆུ་ཟ་དུས་ཙམ་པ་ད་བལ་ཡུལ་ལ་སྨན་ཁང་ལ་ཆུ་མང་པོ་དཔེ་བཏོན་ཤག་ཁོང་ཚོ་གིས། ཆུ་ཡང་ངེས་ཆུ་གོ་ནི་གོ་ནི་ཟ་དེ་ད་ཡང་ངེས་ཀྱང་ངེས་ཟ། ཨ་ནི་དེ་ནས་ཆུ་བཏོན་ཆུ་བཏོན། དེ་ནས་གནས་སྟངས་སྡུག་རུ་སྡུག་རུ་འགྲོ་ར་ཡ། 2014་དེ་མ་14་ཟ་15་དེ་མ། ཨ་ནི་འདི་ཁོང་ཚོ་གི་བུ་མོ་གི་ད་ཨ་ཅག་འདི་མོ་རང་སྦེང་ཀོག་འགྲོ་ཡ་འདི་ཙམ་པ་མཉམ་དུ་ནི་ཁྲིད་རྒྱུག་ལ་ད་ཕ་མ་ལ། ཨ་ནི་འདི་འགྲོ་དུས་ཙམ་པ་ཁོང་ཚོ་གི་ད་འོང་འདི་ལས་འདི་ག་རེ་ཊིབ་སི་ལས་འདི་བྱེད་འོ་འདུག་ཨ་ནི་ནད་པ་ད་ལྟ་ཊིབ་སི་བྱས་ལ་ནད་ག་ལ་འོ་ད་ལྟ་ནད་པ་གི་གནས་སྟངས་ཡག་པོ་མི་འདུག་བྱས་ཙང་ག་ལ་འོ་རེད། ད་ཟླ་བ་གཅིག་བྱས་ལ་གཟུགས་པོ་གསོས་ནས་ཤོག་ལ་ད། དེ་ནས་ཨ་ཅག་ད་བལ་ཡུལ་ལ་ཕར་འགྲོ་དུས་ཙམ་པ། དཔེ་ལ་ད་ཨ་ཅག་ནི་ནམ་རྒྱུན་ནས་ད་འདི་འགྲོ་རེད། སོ་གི་ག་ར་འོ་རེད། ད་སྦྱིན་བདག་ལ་ད་ཁ་ལོ་སེམས་པ་རྣམ་དག་བྱེད་ནི་ལས་ཀ་བྱེད་ངེས་འགྲོ་རེད་ར། དངོས་གནས་བྱས་ན་ནད་པ་ར་སོ་སོ་གི་ཨ་ནི་རེ་སི་ཊི་ཁེ་བོ་བྱེད་མི་འདུག་ར་ཡ། ཨ་ནི་དེ་ནས་ཁོ་ནི་འདུག་འགྲོ་དུས་ཙམ་པ་ཨ་ནི་ཕར་ད་སྦེང་ཀོག་ལ་རང་འཇགས་ཁྲིད་ཙམ་པ་ཁོང་ཚོ་གི་ད་འགན་ལེན་མེད་ལ་ད་ཁོང་ཚོ་གི་ཁ་ཤས་ན་ལི་ཁ་ལོ། ནད་པ་གི་གཟུགས་པོ་དཔེ་སྐྱོ་འགྲོ་ཤག་ལི་ཝར་སི་རོ་སིས་ཆགས་ས་འདུག་ལ་ད་འདི་ཙམ་པ་ལི་ཝར་སི་རོ་སིས་ལབ་ན་གཟུགས་ད་ལི་ཝར་གང་ཚ་ད་འཕྲོ་བརླག་འགྲོ་རྒྱུ་འགྲོ་རེད་ད། ལི་ཝར་གི་ལས་ཀ་ཁོ་ར་བྱེད་འོ་མ་ར་འོ་ཅི་ནི་ཁོང་ཚོ་གི་གང་ཕྱི་རྒྱལ་ནས་ཕྱི་རྒྱལ་ཁབ་ནས་སླེབས་རྒྱུ་གི་མི་དེ་ཚོ་ཊེན་སི་པི་ལན་ཊི་བྱེད་འོ་མ་རེད་ལབ་ལ་ཟེར། བྱས་ཙང་ཨ་ནི་ཁོང་ཚོ་གི་རྗེས་ལ་སྦྱིན་བདག་ཁོ་རང་ཚོ་ད་ཕར་ལོག་འགྲོ་ར། ཁོ་རང་ཚོ་བུ་མོ་རྒན་པ་ཞིག་འོང་དེ། ཁོང་ཚོས་ཨ་ཅག་མཉམ་དུ་བཏང་ཤག་ར། དེ་ནས་ཁོང་ཚོ་ལྡི་ལི་སྨན་ཁང་ལ་ཌའི་རེག་ཁོ་སླེབས་རེད་ཚུར་ཡ། དེ་ནས་ང་ཐུག་བྱས་ས་དེ་ཙམ་པ། ལགས་ལགས། ཨ་ནི་ད་ཁྱེད་རང་གིས་ཨ་ཅག་ལ་ཡ་མཆིན་པ་སྦྱིན་པ་གནང་ཡ་གི་ཐག་གཅོད་གནང་བའི་གི་ཉིན་མོ་འདི་ནས་དངོས་སུ་གཤག་བཅོས་གནང་བའི་གི་དུས་ཚོད་འདི་བར་ལ་ཡ་ཅིག་ཁྱེད་རང་རེད་ད་ག་ནང་བཞིན་ཨ་ཅག་ལ་ཡ་དཀའ་ངལ་ཅིག་ག་རེ་ག་རེ་འདྲ་ཞིག་འཕྲད་སོང་། ཨ་ཅག་ད་ག་ལོ་རེད། ད་ནད་པ་ཡིན་ཙམ་པ་དཀའ་ངལ་ཡོད་པ་ར། སོ་སོ་ད་ག་ལོ་རེད། ན་འདི་རེད། གཟུགས་པོ་ད་དངོས་གནས་གཟུགས་པོ་ད་ག་ལོ་མཆིན་པ་ནད་པ་ཆུ་ཞོད་ས་ཡི་ད་ཁོང་ཆུ་ཟ་དུས་ཙམ་པ་ཆུ་ཅིག་མར་བཏོན་དུས་ཙམ་པ་གཟུགས་པོ་གང་ཚ་དཔེ་ཝིག་ཆགས་ཡི་འདུག་ར། དེ་ཆུ་དེ་གི་མར་བཏོན་དུས་ཙམ་པ་ཆུ་དེ་གི་ད་གཟུགས་པོ་གི་བཅུད་ཚང་མ་མར་འཐེན་གི་ན་དེ་འདྲ་རོ་ཅིག་ཡིན་ས་དཔེ་སྐྱོ་བོ་བྱས་འདུག་ར། ཨ་ཅག་ད་ཡོད་མ་རེད། ད་ང་ཚོ་ཕར་ཚུར་ལངས་ཡ་ད་ཡོད་གོ་ར་ཡོད་མ་ར། ང་ཚོ་གཅིན་པ་ཞིག་བཏང་ང་འགྲོ་ན་ཕར་ཁྲིད་ག་འགྲོ་ཚུར་ཁྲིད་འདི་ཆོག་ར། ད་ང་ཚོ་ད་ཨ་ཅག་ད་ག་གནས་སྟངས་དཔེ་སྐྱོ་བོ་ཆགས་རེད། ད་དཀའ་ངལ་འདི་ད་ཡོད་པ་ར། ད་ང་ཚོ་ད་མེན་ང་ཚོ་དཀའ་ངལ་ག་འཕྲད་སོང་ལབ་ན་ང་ཚོ་ཨེ་པོ་ལོ་ནས་མེག་སི་ལ་སྨན་ཁང་ཚུར་སྤོ་དགོས་རྒྱུ་མཚན་ག་ལབ་ན་ང་ཚོ་ཡིག་ཆ་དཔེ་དཀའ་ངལ་འཕྲད་བསྡད་རོ། ག་ཅི་ན་ཨ་ཅག་དཔེ་བལ་ཡུལ་ལ་རྒྱུན་རིང་པོ་བསྡད་ཙམ་པ་ང་ཚོ་ཕར་ལ་ཡིག་ཆ་སྒང་ལ་ཕ་མ་མིང་ཐོན་རྒྱུ་ཅི་ཡོད་མ་རེད་ཡ། ཕ་མ་མིང་ཅེས་ཐོན་གྱི་ཡོད་མེད་དུས་ཙམ་པ། ད་ང་ཚོ་ལ་ག་རེ་སྟོན་ཡོད་ལབ་ན་རང་བཙན་ཀློག་དེབ་སྟོན་ཡོད། རང་བཙན་ཀློག་དེབ་སྒང་ལ་པཱ་ལགས་ཀྱི་མིང་འདི་ང་གཉིས་གཉིས་གཅིག་པ་རྐྱང་བྲིས་ཡོད་ར། ནས་ཨ་མ་མིང་ད་ལོགས་ཀ་བྲིས། ཨ་ནི་དེ་ནས་ག་ལབ་དགོས་རེད། ཨ་སྤོ་ལགས་ལ་ཁོང་ཚོ་གིས་ཨེག་སེབ་བྱེད་མ་སོང་། དེ་ག་ཁོང་ཚོ་དཔེ་འགོར་གྱི་འདུག་ར། དེ་ད་རང་གི་ཉི་མ་མང་པོ་འགོར་ར། དེ་ག་ཨ་ཅག་ནི་ཛ་དྲག་པོ་དཔེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་གི་བི་རུ་ཨོ་ཕིས་ལ་འདི་ལ་རེད། ད་ང་ཚོ་དཀའ་ངལ་ཚང་མ་མ་ཤེས་དུས་ཙམ་པ་ཁོང་ཚོ་གིས་ང་ཚོ་ལ་ད་ག་ལབ་ཕ་མ་གི་ད་ཨ་མ་མིང་ལོགས་ཀ་དུས་ཙམ་པ་ཁོང་ཚོ་གིས་རྒྱ་མིའི་ཡི་གེ་ཞིག་སྤྲད་ར། འདི་བྱས་ནས་ཨ་ནི་ང་ཚོ་མེག་སི་ལ་ཁོང་ཚོ་གིས་ད་ག་ལབ་ད་གཤག་བཅོས་བྱེད་ཀྱི་འདི་བྱས་རེད་ཡ། གཞན་པ་ང་ཚོ་ད་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ལབ་ན་ད་དཔལ་འབྱོར་གྱི་སྦྱིན་བདག་འདི་ག་ལབ་ལབ་ན། གཤག་བཅོས་བྱེད་ཡས་ཀྱི་ཅིག་ད་ང་ཚོ་པེ་ཀེཇ་འདྲ་བོ་ཞིག་ལེན་རེད་ཡ། ཌོ་ནར་དང་པེ་ཤེན་གཉིས་ཆ་གི་མཉམ་དུ་ཐོན་ཡས་ཀྱི་ཉི་མ་ག་ཚོད་ནས་ད་ག་ཚོད་བསྡད་འོ་མེད་སྨན་ཁང་འདི་ཚང་མ་འདི་བྱས་ཙམ་པ། འདི་ན་པེ་ཀེཇ་ནང་ད་པེ་ཤ་ག་ཚོད་ཚུད་ཡིན་ན་འདི་ཚང་མ་ཁོང་ཚོ་གིས་བཏང་དགོས་ལབ་ར། ཚོ་དཀའ་ངལ་མང་ཤོས་ག་རེ་ལབ་ན་གཤག་བཅོས་ཚར་བའི་རྗེས་ད་གཤག་བཅོས་བཏང་ཡས་ཀྱི་འགྲོ་སོང་ད་ཁོང་ཚོ་གིས་འདི་བྱས་རེད། དེ་ནས་རྩ་ཡ་ཚོ་ད་ང་རང་ཚོ་ཡར་མར་ཨེ་ཆེ་བྱས་ནས་འགྲིག་ར། ཡང་གཤག་བཅོས་ཚར་བའི་རྗེས་ལ་ཨ་ནི་ཨ་ཅག་སྨན་ཁང་ནས་བཏང་དུས་ཙམ་པ། དེ་ཙམ་པ་འགྲོ་སོང་དཔེ་མང་འདུག་ར། དྲང་པོ་ཞིག་ག་ལོ། བདུན་ཕྲག་བདུན་ཕྲག་ལ་ཌོག་ཊར་ཅག་རྫོགས་འགྲོ་འདུག་ཁྲག་ཅེག་བྱེད་འོ་འདུག་སྨན་འདི་ནི་མི་ཚེ་གང་ཚ་ཟ་ཡི་འདུག་ར། སྨན་དཔེ་གོང་ཆེན་པོ་ཨེ་འདྲ་བོགས་ཤིག་ཡོད་ར། འདི་ཁོ་རང་སྒོར་མོ་བོགས་འདི་ད་MG་ཡར་མར་ཁོང་ཚོ་པར་གྱི་ཌོག་ཊར་གྱི་ཡ་གནས་སྟངས་ལ་དཔག་བོགས་གཅིག་ཡ་ཉི་མ་15་ཙམ་མེད་འདང་མེད། བོགས་དེ་རང་ཡ་སྒོར་མོ་ཡ་སྟོང་ཕྲག་ག་ཚོད་ལྔ་དྲུག་ད་རེད་ཡ། དེ་ཙམ་པ་ད་དཀའ་ངལ་འཕྲད་སོང་། དེ་དུས་ཙམ་པ་ད་ང་རང་གི་གྲོགས་མོ་དེ་ཧྥ་རན་སི་ལ་ཡོད་ར། མོ་ཡིས་མོ་རང་གི་འདི་བྱས་ཤག་ག་རེ། ཕ་ཡུལ་གཅིག་པ་ད་ནི་ཞལ་འདེབས་སློང་། ཨ་ནི་མོ་རང་གི་ནས་ཞལ་འདེབས་སྤྲད་འདུག་ར་ཡ། ཨ་ནི་ང་རང་གི་བེ་ཆི་གཅིག་པ་དེ་ཚོ་སྙིང་རྗེ་རྒྱ་གར་ལ་ཡོད་ཚོ་ཁོང་ཚོ་ཡི་ད་པེ་ཤ་ཧོ་སི་བསྡུས་བྱས་ཁོང་ཚོ་ཡར་མར་ཞལ་འདེབས་སློང་བྱས་ནས་ཁོང་ཚོ་ཡར་མར་བསྡུ་རུབ་བྱས་འདུག་ར། འོ་དེ་བྱས་ནས་ནི་དེ་བྱས་ཨ་ནི་ཞོར་ལ་ནི་རྗེས་སུ་ཕྱིས་སུ་ནི་ང་རང་ཡང་ད་དམ་ས་ག་རེ་ང་ཚོ་NGO་ཅིག་ལ་ད་ག་ལ་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་ང་ལས་ཀ་བྱེད་ར། དེ་གི་ཡོང་འབབ་ཏིས་ཏིས་བྱས་ཨ་ནི་ཨ་ཅག་ཡ་ཕྱིས་སུ་ཨོ་སི་དྲག་དུས་ཙམ་པ་ཨ་ནི་མོ་རང་ཡང་སྙིང་རྗེ་ཀེ་ར་ལ་ལས་ཀ་བྱེད་ར། ཨ་ནི་བྱས་ནས་ང་གཉིས་ཨ་ནི་ག་ལོ་ད་ངོ་ཤེས་པ་དེ་ཚོ་ཡར་མར་ཞལ་འདེབས་རོ་སྤྲད་ཨ་ནི་ག་ལོ་པེ་ཤ་ཡིན་ན་ཁོང་ཚོ་གིས་ཙམ་ཙམ་སྤྲད་ཨ་ནི་བྱས་ནས་ད་ང་གཉིས་ཨ་ནི་བྱས་ནས་ད་ག་ལོ་དེ་ལ་ཨ་ཅག་པའི་ཧྥ་རན་སི་ལ་ཡོད་ར། ཨ་ནི་ཨ་ཅག་ཏིས་ཏིས་སྐུ་ཨ་ནི་བྱས་ནས་ད་ང་ཚོ་དེ་འགྲོ་སོང་ད་འདི་འདྲ་ཞིག་རེད་ད། སྤྱིར་བཏང་འགྲོ་སྟངས་བྱས་ན་མང་ཆེ་ཅིག་གིས་མཁལ་མའི་དཀའ་ངལ་ཡིན་ནའི་རེད། མཆིན་པའི་དཀའ་ངལ་ཡིན་ནའི་རེད། སྙིང་གི་དཀའ་ངལ་ཡིན་ནའི་གློ་བའི་དཀའ་ངལ་ཡིན་ནའི་མང་ཆེ་ཅིག་འདི་གསར་པ་དེ་བླུགས་དུས་སྐབས་ལ་ནང་མི་ནང་ལོགས་ལྟ་གི་འདུག་བ། ངའི་ནང་མི་ནང་ལོགས་བལྟས་བྱས་ཨ་ནི་ཡང་ཁོ་ཁྲག་མཐུན་མ་མཐུན་ཡོང་གི་འདུག་དེ་ནས་ཁ་སང་སྔོན་མ་ངས་དེ་བརྙན་འཕྲིན་ཆུང་ཆུང་ཞིག་བཟོས་སྐབས་ནང་ལོགས་ལ་ཡང་ཁྲག་ཤེད་ཡོད་མཁན་ཡིན་ན་རེད། ཡང་གཅིན་སྙི་ན་ཚ་ཆུང་ཆུང་ཅིག་ཡོད་ན་ཡང་རེད། ཁོ་ཚོ་གི་སྨན་ཁང་ནས་ཞལ་འདེབས་རྒྱག་ཡ་ལ་ཁོ་ཨེན་ཁ་རེཇ་བྱེད་ཀྱི་མི་འདུག་བ། ག་འདྲ་ལབ་དགོས་རེད། དེ་བྱེད་ཀྱི་མེད་དུས་ཨ་ནི་ཕྱི་ལོགས་ལ་ཕར་ཚུར་མ་བཀྲམ་རང་བཀྲམ་ལ་ཞིག་ཐུག་རང་ཚོ་ཕྱི་ལོགས་ལ་ཅིག་བཀྲམ་བཞག་ན་ཁོ་ཡང་ཁྲག་གཅིག་པ་ཡོང་མཁན་ཅིག་ཐོན་སྲིད་ཀྱི་རེད་བ། ངས་ཞལ་འདེབས་རྒྱག་གི་ཡིན། ང་ཐང་པོ་ཡིན་ཟེར་བྱས་འདུག་བྱས་ནས་ཨ་ནི་དེ་ལ་ད་ལན་ཡག་ག་དང་སྡུག་ག་མང་པོ་བྱུང་སོང་རེད་བ། ད་ངས་ཚང་མ་ཞུ་མི་དགོས་བྱས་ཡིན་ནའི། ང་ཞལ་འདེབས་རྒྱག་གི་ཡིན། ང་ཐབས་ཤེས་བྱེད་ཀྱི་ཡིན། ངས་ཁྲག་ལྟ་གི་ཡིན་ཟེར་མཁན་དཔེ་མང་པོ་བྱུང་སོང་ལགས་འོང་། ཨ་ནི་ཁོ་རང་ཚོ་ཚང་མ་ལ་ངས་ང་རེ་རང་གིས་ཁོ་རང་ཚོ་ཨིན་ཌི་བི་ཇུ་ཨ་ལི་མི་རེ་རེ་ངོ་རེ་ལ་ངས་ཐུགས་རྗེ་ཆེ་ཟེར་ཞུས་བཞག་ཡོད། ད་ཅ་སི་ང་ཅིག་ལ་ག་རེ་ཡོད་རེད་ཟེར་ན་སྨན་ཁང་འདི་ཚོས་ཀྱི་ད་རྒྱ་གར་དང་དུ་བ་འགྲོ་སྟངས་ལོགས་ཀ་ཡིན་གྱི་རེད། ཨི་ཝན་ཡུ་རོབ་ནང་ལོགས་ལ་འགྲོ་སྟངས་ལོགས་ཀ་ཡིན་གྱི་རེད། ཨ་རི་ནང་ལོགས་ལ་ངའི་སྨན་ཁང་འགྲོ་ས་དེ་ལ་ཁོང་ཚོ་སོ་སོ་སོས་ཀྱི་ནད་པ་སོ་སོ་སོས་ཀྱི་ཨ་ནི་ཞལ་འདེབས་རྒྱག་མཁན་གཅིག་10་20་ཡོད་པ་ཆ་བཞག་དཔེ་ཆ་བཞག་ན་10་ཡོད་ན་ཚང་མ་སྡེབ་གཅིག་ལ་ཁོང་ཚོ་ལྟ་གི་མི་འདུག་བ། དང་པོ་གཅིག་ལྟ་གི་འདུག་བ། འདི་མཐུན་མ་མཐུན་མང་པོ་ལྟ་གི་འདུག་བ། དེ་ནས་གཉིས་པ་དེ་གཞི་ནས་འགྲོ་གི་འདུག་བ། མ་མཐུན་ན། འདི་ཟེར་དུས་སྐབས་ལ་ང་ལ་སྙིང་རྗེ་མང་པོ་གཅིག་གིས་རོགས་པ་བྱེད་ཀྱི་ཡིན། ཁྱེད་རང་དང་ང་གཉིས་ཁྲག་ཡིན་མིན་ཏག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 ་ཡོད་མེད་ལྟ་གི་ཡིན། ང་གཟུགས་པོ་ཐང་པོ་ཡོད་ཟེར་མཁན་མང་པོ་བྱུང་བར་བྱས་ནས་ང་ཡུན་རིང་པོ་ལྷག་ཡ་དེ་དང་པོ་དེ་ལ་ནད་ཡམས་འདི་གིས་དཔེ་ཅིག་ཡུན་རིང་པོ་ལྷག་སོང་བ། འདི་ནས་ད་ལྟ་ཞུས་པ་ནང་བཞིན་མི་རེ་རེ་བྱས་ནས་ཐབས་དེ་ཞུ་སྨན་ཁང་ངས་ཅེག་བྱེད་ཀྱི་ཡོད་དུས་ཨ་ནི་མགྱོགས་མགྱོགས་པོ་ཅིག་ཚར་ཡ་ཅིག་མི་འདུག་པས། པྲོ་སེས་དེ་འགྲོ་སྟངས་དེ་ཡུན་རིང་པོ་ཅིག་རེད་ཤག་འགོར་གྱི་འདུག་ཕུར་བུ་རྣམ་རྒྱལ་ལགས་སུ་མཚོན་ན་ཁོང་གི་ནང་མིའི་ཁྲོད་བྷ་ལཌ་ཀའུནཊ་ཞེས་ཁྲག་གི་མང་ཉུང་དང་། སྒོས་སྦྱིན་པ་གནང་རྒྱུའི་ནང་ཁྲོལ་དེ་ལྡན་མིན་བཅས་ཀྱི་རྐྱེན་པས་མཐར་ཕྱི་མི་ཞིག་གི་བརྒྱུད་ནས་མཁལ་མ་གསར་པ་དེ་ཐོབ་ཡོད། ཕྱི་ལོགས་མི་རེད། ངས་ངོ་ཤེས་པ་ཡིན། དེ་ཕྱི་ལོགས་རང་ནས་རེད། ཨ་ནི་ནང་མི་ནང་ལོགས་ལ་ང་ཚོ་ལོ་དང་ད་ལྟ་ཞུས་པ་ནང་བཞིན་ཅིག་ཡང་གཅིན་སྙི་ན་ཚ་ཆུང་ཆུང་ཅིག་ཐོན་ནས་ཁོང་ཚོ་གིས་སྤྲད་མ་ཆོག་ཡ་དང་མ་བྱེད་ལབ་ནས་ ཨེམ་ཆི་གིས་ལབ་ཀྱི་འདུག་བ། འདི་འདྲ་དང་ཨ་ནི་ཁྲག་ཤེད་ཆུང་ཆུང་ཅིག་ཡོད་ན་ཡང་ཁོང་ཚོ་དེ་མ་བྱས་ན་ཡག་པོ་ཡོད་རེད། དཔེ་ཞེ་པོ་ཅིག་ཐང་ཐང་དགོས་འདུག་བ། ཡང་ཀི་ལོ་ཆེ་དྲགས་ཀྱི་ཡོད་ནའི་ད་ཀི་ལོ་ཞེ་པོ་ཅིག་བཅག་ན་མ་ཤེས། ཨ་ནི་མ་བྱེད་ལབ་ཀྱི་འདུག་བ་སྨན་ཁང་ནས། འདུག་སེ་བྱས་ང་རང་ཚོ་ནང་མི་ནང་ལོགས་འདྲི་ཡོད་མ་རེད། སོ་ངས་ཕྱི་ལོགས་ནས་འདུག་སེ་བྱས་ནས་ཞལ་འདེབས་རྒྱག་མཁན་ཅིག་ལ་ངས་རེ་བ་བྱས་ང་ཚོ་འདུག་སེ་བྲིས་པ་རེད། ལགས་སེ། ད་ཅིག་ཕྱི་ལོགས་མི་གཅིག་གིས་སོ་སོའི་གི་ནང་ཁྲོལ་ཅིག་མར་ད་གཟུགས་པོ་ནང་ལོགས་ཀྱི་ཆ་ཤས་ཅིག་མར་བཏོན་གནང་བྱས་ཁྱེད་རང་ལ་ཡ་སྦྱིན་པ་བཏང་ཡོད་དུས་ད་ཅིག་ཚོར་བ་འདྲ་ཅིག་སྐབས་དེ་དུས་ཁྱེད་རང་ལ་ཡ་ད་ཁོ་རང་གཤག་བཅོས་དེ་གྲུབ་ཚར་བའི་མཇུག་ལ་ཁྱེད་རང་ལ་ཡ་མཆིན་པ་གསར་པ་དེ་སོ་སོའི་ནང་ལོགས་ལ་ཡ་བླུགས་ཚར་བའི་མཇུག་ལ་ཡ་ཚོར་བ་མ་སོང་ན་ག་འདྲ་བྱུང་ཡོད་ན། རེད། ད་དེ་ང་ཚོ་མཁལ་མ་ནད་པ་དང་ད་ད་ལྟ་solid organ donor, solid organ གི་དཀའ་ངལ་ཡོད་པ་ཚོ་མི་ཚེ་གསར་པ་སྤྲད་པ་ཞིག་དང་གཅིག་པ་རེད་འདུག་བ། ད་ང་འདྲ་པོ་བྱས་ན་ང་མཁལ་མའི་གི་གནས་སྟངས་དེ་ཁོ་སྐྱོ་བོ་ཆགས་དུས་སྐབས་ལ་ནི་ཁོ་གཟུགས་པོ་སྐྱོ་བོ་ཆགས་ཀྱི་འདུག་བ། གཟུགས་པོ་སྐྱོ་བོ་ཆགས་ན་ཕི་ཟི་ཀ་ལི་ང་ནམ་རྒྱུན་ཕྱི་ལོགས་ཐུག་ན་ཁྱེད་རང་ཚོ་ང་ནད་པ་རེད་བསམ་གྱི་མ་རེད། ངས་མང་པོ་ཅིག་ལ་ཞུས་ཡིན། ཁ་སང་ང་ན་གི་འདུག་ཟེར་འདུག་གོ་དུས་སྐབས་ལ་མང་པོ་ཅིག་ཐུག་ག་ཡོང་གི་ལབ་ཀྱི་འདུག་ད་ཐུག་ག་མ་ཡོང་། ཁྱེད་རང་ཚོ་ལས་ཀ་དང་དེ་འདྲ་ལས་དོན་བཅར་ནས་ཆོ་ཡོད་མ་རེད། ཁྱེད་རང་ཚོ་ང་ཕྱི་ལོགས་ཐུག་ན་ང་ནད་པ་རེད་བསམ་གྱི་མ་རེད་ཟེར་བྱས། མཁལ་མ་དེ་ལ་ལྷག་པར་དུ་ང་ལ་ཡ་ད་མི་གཞན་པ་སོ་སོ་སོ་ལོགས་ཀ་ཡོད་ཀྱི་རེད་པ། ང་ལ་ཡ་མཁལ་མ་སྐྱོ་བོ་ཆགས་དུས་སྐབས་ལ་གཟུགས་པོ་ཕྱི་ཐོག་ཕྱི་ལོགས་ནས་ཞེ་པོ་ཞེ་པོ་ཅིག་ང་ཧ་གོ་གི་མི་འདུག་ཡིན་ནའི་ད་གཟུགས་པོ་ཐང་ཆད་ཡ་དང་དེ་ཚོ་ང་རང་རང་གིས་ཧ་གོ་གི་རེད་པ། གཞན་མི་གིས་ཧ་གོ་གི་མ་རེད། དེ་ཡིན་དུས་དེ་འདྲའི་ཅིག་གི་དཀའ་ངལ་དེ་ཚོ་ཚང་མ་ནས་ང་ཅིག་སྐྱབས་བྱས་མི་ཚེ་གསར་པ་ཅིག་མི་ཚེ་གསར་པ་ཅིག་སྤྲད་རེད། ད་འདི་གི་དཔེ་ང་རང་བསོད་བདེ་ཆེན་པོ་ཡིན་བསམ་གྱི་ཡོད། ཨ་ནི་ང་ལ་ཡ་ཞལ་འདེབས་རྒྱབ་མཁན་དེ་ཡང་ང་རང་ལས་དང་དཔེ་འབྲེལ་བ་ཤུགས་ཆེན་པོ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་སོ་ཁ་ལོ་གཞས་ད་དེ་གཞས་སུ་ར་རང་པོ་ཞེས་འདི་འདྲའི་ད་མ་སྤྲད་གི་ད་ཁ་ལོ་འདི་འདྲའི་བསམ་བློ་ད་ཅི་ཁོ་མ་སུ་ར་ནི་ཏི་སི་ད་གཞས་སུ་ར་ག་ཅི་ན་ང་སྨན་ཁང་དེ་འདྲའི་ལ་ཅི་ད་ད་ལྟ་བར་དུ་འདི་འདྲའི་སྨན་ཁང་ཆེན་པོ་འདྲའི་ཉན་མྱོང་མེད་ར། འདི་ག་ད་ཁ་ལོ་ད་བརྟག་དཔྱད་བྱས་ཚང་མ་འདི་ག་ལོ་རེད། མེ་ཤིན་ཆེན་པོ་འདི་འདྲའི་ལ་ཁོང་གཟུགས་པོ་གང་ཚ་ཅིག་ཞིག་ར། འདི་ཚང་མ་ང་ད་ང་ཚོ་ཨ་ཅག་ན་ཚ་ཛ་དྲག་པོ་ཆགས་ནི་མི་ཧྥ་རན་སི་ནས་ཨ་ཅག་སླེབས་རེད། དེ་ནས་ད་མི་དཔེ་ཉུང་ཉུང་ཆགས་བསྡད་ཡོད་ར། མི་དཀྱིལ་མ་ལ་ད་ག་ལོ་ང་སུ་རྒྱ་ཡིན་གྱི་ཆོག་ར། འོ་ཙང་ཡ་མ་ཅེག་བྱས་ཚང་མ་ང་རང་འགྲོ་ཡིན་ར། ང་རང་གཅིག་པོ་འགྲོ་སོང་དཔེ་ད་དེ་ཞེ་ཉེ་འགྲོ་ཞིག་ཟེར་ར། ནས་ད་འདི་མ་སྤྲད་གི་སྤྲད་མེད་རེད་བསམ་བློ་དེ་འདྲ་ད་ཅེག་ཁོ་མ་སུ་ཁ་ཤས་ང་རང་སེམས་ལ་ད་འདུག་ག་རེ་གོ་སུ་ལ་ན་ད་གི་ཁ་ཤས་ན་ཁྲག་གཅིག་པོ་ཐིམ་ཡིན་གྱི་འགྲིག་མི་འདུག་ར་ཡ། ག་ལོ་ན་ཌོ་ནར་དེ་ཞིག་གཟུགས་པོ་གི་གནས་སྟངས་ང་ཚ་ཁོང་ཚོ་གི་ལྟ་ཡི་དང་། ནོ་ཌོ་ནར་ཁོ་རང་ལ་ན་ཚ་ཡོད་ཅིག་སྤྲད་ཐུབ་ས་མ་རེད་འགྲོ་བསམ་ན་ཁོང་ཚོ་གི་སྤྲད་ཅི་ཡོད་ཁོ་ར་མ་རེད་སྨན་ཁང་ནས་ཡ། བྱས་ཙང་ང་ཡི་ད་སེམས་ཁྲལ་ལ་ད་ག་ལོ་ད་ཅིག་ཅིག་ཚོ་ཏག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 ་རི་ཛལ་ཐོན་གྱི་ཡིན་ན་ད་གལ་སྲིད་ང་ཡི་ཅིག་དེ་ད་ག་ལོ་ཏག་ཏག་སྤྲད་མ་ཐུབ་ན་གཞན་པ་ད་ད་ག་ནེག་སི་ད་ག་རེ་བྱེད་རོགས་བྱས་ན་འོ་དེ་འདྲས་ཀྱི་སེམས་ཁྲལ་གྱི་ད་ད་དཔེ་སེམས་ལ་དཔེ་འདི་ཚོར་བ་སླེབས་སོང་ར། གཞན་པ་དེ་འདྲས་ང་ད་ཨ་ཅག་ད་སྙིང་རྗེ་ཨ་ཅག་གི་གནས་སྟངས་འདི་མཐོང་དུས་ཙམ་པ་དཔེ་ད་ག་ལོ་མགྱོགས་པོ་དྲག་ད་དྲག་ན་འགྲིག་ས་རེད། ཨེ་འདྲས་ཀྱི་དཔེ་ད་འདོད་པ་ལས་སོ་སོ་ད་ནད་པ་མཉམ་དུ་ཉི་མ་རྟག་པར་ད་བསྡད་བསྡད་འོ་ར་ཡ། དེ་དུས་ཙམ་པ་ནད་པ་ན་གནས་སྟངས་མཐོང་དུས་ཙམ་པ་དངོས་གནས་ཕ་ཆོས་འདི་ད་མྱང་རྒྱུ་དང་མ་སོ་སོ་སེམས་ལ་དཔེ་ག་ལོ་དྲག་ཡས་ཀྱི་ད་མགྱོགས་པོ་དྲག་ན་གཤག་བཅོས་འདི་མགྱོགས་པོ་ཚར་ཡོད་ན་ཨ་ཅག་དྲག་འགྲོ་ཡི་རེད། ཨེ་འདྲས་ཀྱི་བསམ་བློ་མ་ཤེས་པ། ཨེ་འདྲ་འདྲ་བོ་གས་ཁོ་མ་སོ་དམིགས་བསལ་གྱི། ང་ལ་ཡ་མཁལ་མ་གནང་མཁན་གྱི་ཁོང་སྔོན་མ་ནས་ཅིག་ནད་པ་ཅིག་ལ་ཡ་རོགས་པ་བྱེད་ཡ་རེད། མཁལ་མ་ནད་པ་ཅིག་ལ་ཡ་རོགས་པ་བྱེད་ཡ་དང་ཞལ་འདེབས་རྒྱག་ཡ་རེད། ཨི་ཝན་མཆིན་པ་ཡན་ཆད་ནས་མོ་རང་གི་སེམས་ནང་ལོགས་ནས་ཅིག་ང་ཡི་ནད་པ་ཅིག་ལ་རོགས་པ་ཕན་ཐོགས་ཀྱི་ཡིན་བསམ་མཁན་གྱི་མི་ཅིག་རེད་ཤག་འདི་ཡིན་དུས་སྐབས་ལ་ཡ་ཨ་ནི་དམིགས་བསལ་འདི་ལྷག་ཅིག་སྐད་ཆ་ཞིག་གས་མ་བྱུང་། ད་ང་ལ་ཡ་ཨ་ནི་དེ་རིང་ང་ཁྱེད་རང་ལ་ཡ་འདུག་སེ་བྱེད་ཀྱི་ཡིན། སེམས་རང་ནས་ཐག་གཅོད་ཀྱི་ཡོད་ཟེར་བྱས་ནི་འདུག་སེ་བྱས་ནས་གསུང་གི་འདུག་ངས་ཐུགས་རྗེ་ཆེ་གནང་ཞུ་ཡ་བྱས་པ་ཞིག་གཞན་ཞེ་པོ་ཞེ་པོ་ཅིག་ང་ཚོ་ཅིག་སྐད་ཆ་གས་མ་བྱུང་ལགས་འོང་། ཁྱེད་རང་གིས་སོ་སོ་ཨ་ཅག་ལ་ཡ་2017ལོ་ལ་རོ་མཆིན་པ་ཁྱེད་རང་གིས་འདུག་སེ་སྦྱིན་པ་གནང་རེད། ད་ལོ་བཞི་འགྲོ་གི་ཡོད་དུས་ད་ལྟའི་ཆ་ལ་ཁྱེད་རང་གི་གཟུགས་པོ་གནས་སྟངས་དེ་ག་འདྲ་འདུག་བས། དམིགས་བསལ་དཀའ་ངལ་དེ་འདྲ་གས་ད་ལྟ་བར་ལ་ཡ་འཕྲད་སོང་བས། ད་ལྟ་བར་དུ་ང་དམིགས་བསལ་གྱི་དཀའ་ངལ་གས་གོ་འཕྲད་མ་སོང་ཡ། སྔས་མ་ད་ཊ་རན་སི་པི་ལན་ཊི་བྱས་ཚར་བའི་རྗེས་ལ་ཟླ་བ་གསུམ་རྗེས་ལ་ཁོང་ཚོ་གི་སྨན་ཁང་ནས་སྒོ་ནས་ཅེག་བྱེད་ལ་སྐད་བཏང་གི་འདུག་ར། ཌོ་ནར་ཁོ་རང་ཅེག་བྱེད་ཡ་སྐད་བཏང་གི་འདུག་དེ་ཙམ་པ་ཅེག་བྱས་ཙམ་པ་ཁོང་ཚོ་གི་ལི་ཝར་ལས་དེ་ཟླ་བ་གསུམ་རྗེས་ལ་ད་སོ་སོ་གི་ནམ་རྒྱུན་ནས་ཁ་ལག་ད་འཕྲོད་བསྟེན་ཐོག་ནས་ཡག་པོ་བྱེད། ཁ་ལག་ཚོ་ཡག་པོ་ཟ་དེ་འདྲ་བྱས་ན། ཟླ་བ་གསུམ་ནས་ཡ་གསོས་དང་གསོས་དང་ལི་ཝར་ལས་དེ་བྱས་ཙང་ཟླ་བ་གསུམ་ནས་དེ་དུས་ཙམ་པ་ནས་གསོས་ས་འདུག་ར། ཨ་ནི་དེ་ནས་ག་ཡ་དཀའ་ངལ་འཕྲད་མ་སོང་། ང་ད་ཧྥ་རན་སི་ལ་ཚུར་སླེབས་ནས་ངས་དེ་ལ་གཟུགས་པོ་གང་ཚ་ཅེག་བྱས། དམིགས་བསལ་གྱི་མཆིན་པ་ཡང་དམིགས་བསལ་གྱི་ལོ་བ་མཆིན་པ་ཁོ་རང་ངས་ཅེག་བྱིན་པ། ཚང་མ་ཏག་ཏག་རེད་ཤག་ད་ག་རེ་ལི་ཡ་ཚང་མ་ཏག་ཏག་བྱེད་འདུག་ར། མཆིན་པ་གི་དམིགས་བསལ་གྱི་ང་ལ་དཀའ་ངལ་གང་ཡང་མི་འདུག་ད་ཚབས་ཆེ་རོ་འདི་སིས་ཀྱི་འདི་ད་སྤྱི་བཏང་ཨིན་འདྲ་རོ་ར་ཡ། ག་ཅི་ནས་ང་ཚོ་དེ་ཕྱི་ལོགས་ཀྱི་པགས་པ་འདི་ཀྲབ་ཀྲབ་བྱས་ནང་ལོགས་ད་ཤ་མཐུག་པོ་ར་ཡ། བྱས་ཙང་གསོ་ཡ་ལ་ད་ཏི་སིས་འགོར་གི་ཟེར། འོ་འདི་ད་ཏི་ཚབས་ཆེ་གི་དེ་འདི་ད་ག་ལ་དཀའ་ངལ་ཆུང་ཆུང་རོ་ར་ཡ། གཞན་པ་ད་ག་འདྲ་ད་བདེ་ཐག་ཆོད་ཡིན་ད། གལ་དཀའ་ངལ་གལ་ཁུ་ཞིག་མི་འདུག་བདེ་པོ་འདུག་ཡག་པོ་འདུག་ཨ་ནི་ད་ལྟ་ད་ཅི་ངས་ཞུས་པ་ནང་བཞིན་སྔོན་མ་ཡིན་ན་དེ་མཁལ་མ་གསར་པ་མ་བླུགས་སྔོན་ལ་ཡང་གཟུགས་པོ་ཐང་ཞེ་པོ་ཞིག་ཆད་ཀྱི་འདུག་བ། ཨ་ནི་འདི་ད་ཆ་ཚང་སར་ཇི་རི་ཆ་ཚང་ཚར་ནས་དེ་ཚོ་ཐང་ཆད་ད་དེ་ཚོ་ཅིག་རི་ཁ་བར་བྱེད་པར་བཟོ་རེ་བྱས་གསོས་བཞག་གཟུགས་པོ་གསོས་བཞག་འདི་ཡིན་དུས་སྐབས་ལ་དེ་འདྲའི་གི་དཀའ་ངལ་མི་འདུག་ཨ་ནི་ད་ཕྱི་ལོགས་ནས་དེ་འདྲའི་རོབ་ཅིག་རེད་ཤག་ད་ནང་ལོགས་ཀྱི་ད་ཡང་ཅིག་ཁྲག་གི་ད་ནམ་བར་མང་པོ་ཅིག་ཨང་གྲངས་མང་པོ་ཞིག་ལྟ་ཡ་འདུག་བ། དེ་སྨན་ཁང་ནས་ཁོ་ཡང་སེ་ཡང་སེ་བལྟས་བྱས་ཁོ་ཚོ་དཔེ་དོ་སྣང་ཡག་པོ་བྱེད་ཀྱི་འདུག་བ། ཅིག་ཕན་གྱི་ཡོད་མེད་དང་། ཡང་ག་ཚད་ཅིག་ཕན་གྱི་ཡོད་མེད་དང་ག་ཚད་གནོད་ཀྱི་ཡོད་མེད་དང་ཅིག་སྨན་མང་པོ་ཅིག་ཟ་གི་ཡོད་རེད་བ། སྨན་ཟ་གི་ཟ་གི་ཅིག་ཁོ་ཨེ་ཇསི་བྱེད་དགོས་རེད་བ། དེ་གི་དེ་ཚོ་སྨན་ཁང་ནས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་རེད། ཨ་ནི་ང་རང་རང་ལ་ད་ལྟ་ཞུས་པ་ནང་བཞིན་ཅིག་ཚོར་བ་གཟུགས་པོ་ཚང་མ་ཅིག་བདེ་པོ་དང་ཐང་པོ་རེད་ཚོར་གྱི་འདུག་ལགས་སེ། ད་ད་ལྟ་ཁྱེད་རང་ལ་ཡ་མཁལ་མ་སྦྱིན་པ་གནང་མཁན་དང་ད་ལྟ་མུ་མཐུད་ནས་འབྲེལ་བ་ཡོད་མེད་དང་ཁོ་རང་གི་གཟུགས་གཞི་གནས་སྟངས་དེ་ག་འདྲ་འདྲ་ཞིག་འདུག་བས། ཁྱེད་རྒྱུས་ལོན་གནང་བྱུང་ན། ཁོང་ཐང་པོ་རེད་ཤག་ལགས། ཁོང་ཐང་པོ་རེད་ཤག་ཡག་ཐག་ཆོད་འདུག་ཕྱི་ལོ་2020ལོར་སྐལ་བཟང་བདེ་སྐྱིད་ལགས་ཀྱིས་རང་ཉིད་ཀྱི་མཆིན་པ་དེ་གཅེན་མོར་སྦྱིན་གཏོང་གནང་ཡོད་ཀྱང་། སྟབས་མ་ལེགས་པ་ཞིག་ལ་གཅེན་མོ་དེ་ཉིད་ལོ་གཅིག་གི་རྗེས་སུ་སྐུ་འདས་གྲོངས་སུ་གྱུར་ཡོད་པ་རེད། ད་འདི་ཙམ་མ་ང་ཧྥ་རེན་ཆི་འཛིན་གྲྭ་རོ་ཅིག་འགྲོ་བསྡད་ཡོད་ར་ཡ། ནམ་ད་དེ་བར་དེ་ཨ་ཅག་ནད་པ་ཆགས་དེ་ཆགས་ཤག་འདི་ཙམ་པ་ད་ང་ཚོ་གི་པེ་ཤག་ད་པེ་ཤག་སོ་སོ་ཡོད་རྒྱུ་དེ་སྐུ་མེད་ན་ཡ་ཕྱིན་ད་བཏང་བཏང་བ་རོ་རེད་ད་ར་ཡ། དེ་ནས་ད་ང་འཛིན་གྲྭ་གྲོལ་ནས་ང་པེ་ཤག་འདི་ག་རེ། གྲོགས་མོ་ལགས་ཀྱིས་རོགས་པ་ཞིག་དང་ལབ་མ་པེ་ཤག་བཏང་ང་འགྲོ་ཡིན་ལབ་པ། དེ་ནས་ངའི་ཨ་ཅག་གི་ཨ་ཅག་འབྲིང་ང་དེ་ཕོན་སླེབས་ས་ང་ལ། ཨ་ཅག་དཔེ་ཛ་ཁ་ལོ་ཛ་དྲག་པོ་ཆགས་ཤག་ཝེན་ཊི་ལེ་ཊར་སྒང་ལ་བཞག་ཡ་རེད་ཤག་ལབ་སོང་། ཝེན་ཊི་ལེ་ཊར་སྒང་བཞག་ན་ཞེ་དྲག་ད་འདི་ཡོད་མ་རེད་ས། ད་ཨ་ཅག་འབྲིང་ང་ནར་སིང་བྱེད་མྱོང་ཡོད་ར། འོ་ཅི་ནི་ད་ཞུ་ཞུ་དེ་ཡིན་མ་རེད་ལབ་སོང་། ང་ད་ཡིད་འོར་ཆེ་མ་སོང་ར། སེམས་ནང་དེ་ད་ཁ་ལོ་ད་ད་འདུག་པས་ཨེ་འགྲོ་ད། གྲོངས་ཡ་ཡི་ཅིག་གེ་ད་འདི་རོ་སེམས་ལ་བསམ་མ་གྲོངས་ཀྱི་མ་རེད་ད་མ་རེད་རོ་བསམ་ཟེར་ར། ད་འདི་ཁ་ལོ་སོ་སོ་ངས་ནི་ད་གིབ་ཨབ་འགྲོ་གེ་གུ་ཆེ་མེད་ར་ཡ། ཨིན་འདྲ་ད་ཡིན་གྱི་མ་ཁ་ལོ་ངས་མ་གཤག་བཅོས་འདྲ་ཆེན་པོ་ཅིག་དྲག་ར། ད་ཧན་ད་ཊིབ་ཆུང་ཆུང་ཞིག་བྱས་པ་དེ་ད་དེ་འདྲ་ད་གྲོངས་ཀྱི་ཁོ་ར་མ་རེད་བསམ་ཟེར་ཡ། དེ་ནས་དེ་འདྲ་གྲོལ་ཚར་ཟེར་རོ། ད་དེ་ནས་ང་པེ་ཤག་བཏང་ང་འགྲོ་ར་གྲོགས་མོ་མཉམ། དེ་ནས་ངའི་ཨ་ནེ་གི་བུ་མོ་ཆུང་ཆུང་ཞིག་ཡོད་རེད་སྙིང་རྗེ། ཨ་ནེ་ད་བལ་ཡུལ་ལ་བསྡད་ཡོད་ར། འོ་འདི་བུ་མོ་ཆུང་ཆུང་ཞིག་ཡོད་རེད། མོ་ཡི་ད་སྙིང་རྗེ། ད་ཨ་ཅག་ན་དུས་ཙམ་པ་མོ་ཡི་གི་ད་མོ་ཡི་ད་རེད་སྙིང་རྗེ། ད་ང་ཚོ་ད་དཔེ་ལ་ཁ་ལོ་རེད། ངའི་རོགས་པ་དེ་ཚོ་ད་གྲོགས་མོ་དེ་ཚོ་ཕ་ཉི་མ་ཉི་མ་སྐོར་ར་རྒྱབ། ཁོང་ཚོ་ད་འདི་བྱེད་བྱེད་རེད་ནི་བེད་ཁོ་རང་མཉམ་དུ་བསྡད་ངས་མོ་ར་མ་བསྡད་མ་ར་ངོ་མ་དུ་ཡོད་མ་རེད། ཁ་ཆེ་མོ་ཡ་ད་ཆུང་ཆུང་འགྲོ་རེད་ཡ་སྙིང་རྗེ། ཨ་ནི་མོ་ཡིས་ང་ཚོ་ལ་ཚུར་ཨ་ཅག་གནས་སྟངས་ཚོ་འགྲེལ་བཤད་རྒྱག་ཡིན་གྱི་བྱས་འདི་བྱེད་འོ་རེད་ཡ། བྱས་ཙང་ང་པེ་ཤག་བཏང་ང་འགྲོ་དུས་ཙམ་པ། དེ་ནས་ཕོན་སླེབས་ཟེར་ར། སྤུན་ཀྱག་བུ་མོ་འདི་ད་མོ་མཉམ་དུ་ང་འབྲེལ་བ་བྱས། མོ་ལ་ངས་ལ་སྐད་ཆ་དྲིས་ཡ། ཨ་ཅག་གནས་སྟངས་ག་འདྲ་འདུག་ད་ཨ་ཅག་ཝེན་ཊི་ལེ་ཊར་ལ་འཁྱེར་སོང་ལབ་ཟེར། ད་ང་ཡི་ད་དུང་ང་ཡི་འདི་ཕྱི་མའི་ཨེགས་པར་ཊི་གྲོངས་ཡ་དེ་ད་ཁེ་བོ་བྱེད་མེད་ཡ། ཨ་ནི་དེ་ནས་མོ་ཡི་སྒོ་ནས་ཕོན་ཅིག་སླེབས་ཟེར་ར། ད་ག་འགྲོ་ཡིན་ན་འགྲོ་བསམ་ཅིག་ད་ཉན་པ་གི་མོ་ཡི་ཨ་ནི་ཨ་ཅག་ད་ག་ལ། མོ་ཡི་ལ་ས་ཨ་ཅག་གྲོངས་སོང་ལབ་ཟེར། ད་ཡི་གུ་རུ་ཆེ་མ་སོང་ནི་ལས། དེ་ནས་ད་ལམ་ཁ་ལ་ད་ལམ་ཁ་ལ་ཡོད་ཅིག་ད་ཁ་ལོ་ངུ་ཆོས་ཟེར་ཡ། ངུ་གྲོགས་མོ་ནང་ལ་ང་ཁྲིད་ས་ཡ། ཕར་ཁྲིད་སོང་མ་ང་ག་འདྲ་སླེབས་མེད་ཧ་གོ་མ་སོང་། ད་ཁ་ལོ་ངུ་ངུ་ཡ། ནས་ང་ད་ཁ་ལོ་ཡིད་འཕྲོག་ཁེ་ཆེ་མ་ཟད་ད་གྲོངས་ལ་སོ་སོ་འདི་ལ་གྲོངས་མ་ར་ཡ། ཨ་ནི་ངས་མ་ཤག་ཆེ་འདི་འདྲ་ཆེན་པོ་ཅིག་རེད། དེར་ད་ཧ་ནི་ཊིབ་ཆུང་ཆུང་ཅིག་གྲོངས་གི་རེད་ད་བསམ་མོ་ར་མ་ཟེར། ཨ་ནི་ཨ་ཅག་མོ་རང་པས་ནི་ཅི་ཊིབ་ཕྱི་ནི་ག་ལོག་རེད། སའིཌ་ཨི་ཕེག་གི་འདི་བསམ་པ་ངའི་ལམ་པ་ཅི་ལ་ཨ་ཅག་རང་སེམས་ཁྲལ་བྱེད་མ་རེད། དྲག་ཡི་རེད། ངས་མ་ སྔོན་མ་གཤག་བཅོས་ད་ཊེན་སི་པི་ལན་ཊི་ཆེན་པོ་ཞིག་ཙམ་མི་མང་ཆེ་གྲོངས་ཀྱི་རེད་བསམ་ནས་ད་ར་ཡང་ཨ་ཅག་ང་ཚོ་རོགས་པ་དེ་ཚོ་ད་ཁོང་ཚོས་ད་ཁ་ལོ་ང་ལ་སེམས་ཁྲལ་འདྲ་བོ་ཞིག་ད་ཀྱེ་ཨ་ཅག་ད་དངོས་གནས་ཡོང་ས་མ་རེད། ཁྱེད་རང་གི་ལྕགས་པོ་ཅིག་ཡིན་འདི་ལས་རེད་ད་ཁོང་ཚོས་ཡ། ད་འདི་འདྲའི་ད་ཊིབ་སི་ལས་འདི་ད་ཆུང་ཆུང་ར་ཡ་ཊེན་སི་པི་ལན་ཊི་ན་འདི་འདྲའི་ད་གྲོངས་ཀྱི་རེད་བསམ་མ་སོང་། འདི་ག་སོ་སོ་མདུན་ལ་ནི་གྲོངས་ཡོད་མ་རེད། ཨེ་འདྲ་འགྲོ་བསམ་མ་སོང་ར། འདི་ནས་ད་མོ་ཡང་གྲོངས་སོང་ལ་ར། ཨ་ནི་ད་དཔེ་ཞེ་ན་ངུ་ཡི་ར་ཡ། དེ་ནས་དེ་སེམས་ནང་ལ་ངུ་ད་སྔོན་མ་སོ་སོ་གི་སྦྱིན་པ་སྤྲད་ར་ཡིན་ནི་ད་སེམས་ནང་དང་ཤོག་ག་རེ་བསམ་ན་སྦྱིན་པ་སྤྲད་ནས་སོ་སོ་གི་ཁ་ལོ་ད་བེད་སྤྱོད་འགྲོ་བྱུང་མི་འདུག་འགྲོ་བསམ་སོང་ར་འདྲ་མོ་ཆེ། སྦྱིན་པ་སྤྲད་ནས་ད་སོ་སོ་གི་ཁ་ལོ་ཨ་ཅག་ནི་སྐྱབས་ཐུབ་མ་སོང་བསམ་སོང་ར་ཡ། ནི་ད་རོགས་པ་ཚོ་ང་ལ་སེམས་གསོ་བཏང་ས་ཁོང་ཚོས་ཁ་ལ་ཁྱེད་རང་ཨ་ཅག་ལ་སྔོན་མ་སྦྱིན་པ་སྤྲད་རེད་ཡ། ནི་ལོ་གསུམ་མཉམ་བསྡད་རེད། ཁྱེད་རང་ཡོང་དུས་བསམ་པ་ད་ཁྱེད་རང་ད་གང་ཁ་ལོ་ལོ་གསུམ་ནང་ན་ཁྱེད་ཨ་ཅག་ལ་དཔེ་ད་ཡག་པོ་བྱས་སི་ལ་ས། ནི་ཁྱེད་རང་གཉིས་དཔེ་ད་འཆམ་པོ་འགྲོ་དེ་ཨ་ཅག་ལ་དཔེ་ཡག་པོ་ལྟ་རེད། ནི་འདི་ག་ལ་ཁྱོད་འདི་བ་ནི་ཁྱོད་རང་འགྱོད་པ་སྐྱེ་འོང་མ་འགྲོ་ལ་སོང་ཚེ་ཡ། གཞན་པ་དང་ང་སེམས་ནང་འགྲོ་བསམ་གང་ད་སོ་སོ་གི་སྦྱིན་པ་སྤྲད་ནས་པའི་ཁ་ལོ་ཕ་ཆོས་དེ་ནི་བསྡད་མ་ར་ནི་སེམས་ནང་ནི་འགྲོ་ད་སྦྱིན་པ་སྤྲད་ནས་ད་ཁ་ལོ་སོ་སོ་ད་ཆོ་བྱུང་མི་འདུག་འགྲོ་བསམ་ཡ་ཅི་ཡང་ཨ་འགྲོ་སོ། ལགས་སེ། ཨ་ནི་གཅིག་ཨ་ཅག་མང་པོ་ན་བྱས། ཨ་ནི་ཁྱེད་སྤུན་ཀྱག་གཉིས་ཀ་ཧྥ་རན་སི་ལ་ཡོད་དུས་ཨ་ནི་ཨ་ཅག་མ་གྲོངས་སྔོན་ལ་ཡ་གཅིག་ཁ་པར་བརྒྱུད་ནས་སྐད་ཆ་དེ་འདྲ་གལ་བྱུང་སོང་། སྐབས་དེ་དུས་ཨ་ཅག་ག་རེ་ཞིག་གསུང་དགོས་ན། ད་ཕྱི་ནང་ཨ་ཅག་ཕིལ་ད་ག་ལོ་ཚོར་བ་འདི་ལམ་སང་ཤེས་བྱེད་ཡིན་འགྲོ་མ་རེད་ར། སེམས་ལ་ཉར་བསྡད་ཡིན་ཟེར་ར། ཨ་ནི་ང་ད་སྨན་ཁང་འདི་ཙམ་པ་ཨ་ཅག་གི་ཞོག་ནམ་རྒྱུན་ད་འདི་ངས་ད་ང་ཕོན་ཨ་ཅག་ལ་ཞེ་དྲག་བཤད་བཏང་གི་མེད། ཁ་ཤས་ངས་ཨ་ཅག་རང་ཕོན་ལ་ཞུ་ཞུ་འདི་མ་བྱེད། སེམས་ཁྲལ་ང་ཚོ་སེམས་ཁྲལ་བྱེད་ཡོད་མ་རེད། པེ་ཤག་སེམས་ཁྲལ་བྱེད་ཡོད་མ་རེད། ཨ་ནི་ལྷོད་ལྷོད་བཞིན་བསྡད་ལ་ནི་རྐང་ཚོ་ངས་སྐད་ཆ་བཤད་མེད། ཁ་ཤས་ན་སྐད་ཆ་བཤད་ན་གཟུགས་པོ་སྐྱོ་བོ་ཆགས་ཀྱི་ར་ཡ། འདི་ག་དབུགས་ཡག་པོ་བཏང་ཐུབ་མི་འདུག་ར། ཨ་ཅག་ཡི་ཉི་མ་མ་གྲོངས་ཡི་ཉི་མ་ཁ་ཤས་ཤིག་རེད་ཡ། ཞོགས་པ་རྟག་པར་ཕོན་སླེབས་འདུག་ང་ལ། ཕོན་འགྲོ་སླེབས་འདུག་ར། ཁ་ཤས་དུས་འགྲོ་སླེབས་འདུག་ར། བོད་དྲག་སྐྱོ་འགྲོ་སྐད་ཆ་བཤད་འདུག་ཁ་ཤས་དུས་ཨ་ནི་ཁ་ལག་ཟ་ཡིན་པས་འདི་ཙམ་པ་ང་ར་ཕ་བདེ་བོ་འགྲོ་མ་ར། ཨ་ཅག་ཁྱོད་ཕ་ལྕགས་པོ་བྱེད་མ་འདུག་ཨ་ནི་འདྲ་ལབ་འདུག་ར། ང་ད་སེམས་ཁྲལ་མ་བྱེད་ལབ་པ། ཨ་ཅག་རང་སེམས་ཁྲལ་བྱེད་ཡོད་མ་རེད། པེ་ཤག་སེམས་ཁྲལ་བྱེད་ཡོད་མ་རེད། ཨ་ནི་སྔོན་མ་ལོ་ག་འདྲས་མྱངས་ལེ་ཡ། ཨ་ཅག་རང་ད་ཊིབ་སི་འདི་ཚོ་ད་དཔེ་ཆུང་ཆུང་རེད། ཉི་མ་ཁ་ཤས་ཤིག་གོམས་ལ་ཡིན་ར་ཡ། དེ་ནས་སྔོན་མ་ད་དྲག་དུས་ཙམ་པ་ཨ་ཅག་ལ་སྔོན་མ་ད་ལི་ཝར་ཊེན་སི་པི་ལན་ཊི་བྱས་ནས་དྲག་ཚར་དུས་ཙམ་པ་གཟུགས་པོ་གང་ས་དཔེ་བདེ་ཤིག་ཤིག་འགྲོ་རེད་ཤག་ལ། ཆུ་ནི་ཡོད་མ་རེད། སྔོན་མ་ནང་བཞིན་དཀའ་ངལ་ཡོད་མ་རེད། དཔེ་བདེ་བོ་འདུག་ལ་ཟེར་ར། འོ་ནང་བཞིན་ངས་རང་ཆ་ཆ་ཡི་ལ་ཡིན་ར། སེམས་ཁྲལ་བྱེད་ཡོད་མ་རེད། ཨ་ཅག་ལ་ཉི་མ་ཁ་ཤས་ཤིག་གོམས་ལ་ཡིན་ར། གོམས་ལ་ནི་ཨ་ནི་ཨ་ཅག་གིས་ད་འོ་འདིར་སྐད་ཆ་འོ་ལས་ཨ་ཅག་མོ་རང་དཔེ་གིབ་ཨབ་ཅིག་བྱེད་མི་འདུག་མ་གྲོངས་པ་འདུག་ཁ་ཤས་ན་དངོས་གནས་བྱས་ན་རྩ་ཚང་མ་འཁུམས་འདུག་ར། སྤུན་ཀྱག་བུ་མོ་དེ་ལ་རྩ་ཚང་མ་འཁུམས་འདི་བྱེད་ནི་ཨ་ཅག་མོ་རང་ཁ་ལག་གང་ཐུབ་ཐུབ་ཟ་ཟ། གོམ་པ་རྒྱབ་མ་ཐུབ་ན་གོམ་པ་རྒྱབ་འདི་བྱེད་བྱས་མ་གྲོངས་ཡིན་ཉི་མ་གཅིག་གོམ་པ་རྒྱབ་ནི་ད་འོ་འགྲོ་ཡ་ཡོད་འགྲོ་ཆ། ད་ཨ་ཅག་མོ་རང་ངི་ནི་ད་སོ་སོ་གི་རེད་བསམ་མི་འདུག་ར། སོ་སོ་གིབ་ཨབ་བྱེད་དགོས་ར་མི་འདུག་ར། ང་ཚོ་བས་ད་འདི་རོ་ད་བྱེད་མེད་ར་ཡ། ནི་ཨ་ཅག་གི་ད་ང་ཚོ་ལ་ད་མ་སོ་ནི་སྤུན་ཀྱག་བུ་མོ་དེ་ལ་ཤི་ད་ཁ་ལོ་ད་ཁོང་ཚོ་ཐུག་མ་ཁ་ལོ། ཨ་ཅག་ང་གཉིས་ཐུག་ཡ་ར་ཡིན་ན། ཨ་ནི་ཁ་ལོ་ད་ཁོང་ཚོ་དྲན་གྱི་འདུག་ཨ་ནི་ད་ཁོང་ཚོ་རྩ་འགྲོ་སྙིང་དྲན་འདུག་ཨ་ནི་འགྲོ་ལ་ཤི་ཨ་ཅག་ཡ། སྤུན་ཀྱག་བུ་མོ་དེ་ལ་ཤི། ཁྱེད་རང་ཕར་ཧྥ་རན་སི་ལ་ཡ་འབྱོར་ཚར་བའི་མཇུག་ལ་ཕལ་ཆེར་ཨ་ཅག་གིས་ཁྱེད་རང་ལ་ཡ། ང་ཕ་ནི་རྒྱ་གར་ནས་བཞུགས་རོགས། དྷ་རམ་ས་ལ་ནས་ཁྱེད་རང་ལ་ཡ། ཅ་ལག་དང་དེ་འདྲ་ཡང་བསྐུར་བའི་གི་ངེད་ཀྱིས་ཁྱེད་རང་གི་བརྙན་ཐུང་བཟོས་པ་ཅིག་མཐོང་སོང་། འདི་ཅིག་སྐོར་ལ་ཡ་ཅིག་གསུངས་གནང་དང་། ཨ་ཅག་ད་དྷ་རམ་ས་ལ་འདི་སྨན་ཁང་མ་འགྲོ་འདི་བསམ་པ་ད་ཨོ་སི་ད་ཡོད་རེད་ཡ། ནམ་རྒྱུན་ང་དེ་འདི་བསམ་པ་ད་ངས་ག་དུས་ནས་སྐད་ཆ་ད་ང་རང་གཉིས་ཨ་ཅག་འོང་མ་འགྲོ་མ་ད་གྲོགས་མོ་ནང་བཞིན་གྲོགས་མོ་ནང་བཞིན་ཡ་སྐད་ཆ་ཚང་མ་བཤད་རེས་བྱེད། ད་སེམས་སྐད་ཆ་ག་རེ་ན་ཡ་ཕར་ཚུར་བཤད་རེས་བྱེད་འདི་བྱེད་ར། ཉི་མ་རྟག་པར་འགྲོ་མང་ཆེ་འགྲོ་ད་ང་གཉིས་ག་ལོ་རེད། ཕར་ཚུར་སྐད་ཆ་ག་ལོ་སྐད་ཆ་བྱུང་བསྡད་ཡོད་ང་གཉིས་ཡ། ཨ་ཅག་གིས་ད་ཉིན་ཆེ་ངེད་ལ་ཉིན་ཆེ་ད་མ་གྲོངས་ངེད་ལ་རེད། ཅ་ལག་ད་ང་ཚོ་ཁ་ཤས་ད་ཅ་ལག་ཁ་ཤས་ང་ཚོ་མངགས་རྒྱུ་ར། ཉོ་རོགས་ཞིག་ད་འགྲོ་ལབ་རྒྱུ་ར། ཨ་ཅག་ལ་འདི་འདི་དགོས་ཡོད་འགྲོ་ལབ་རྒྱུ་ར་ཡང་། དེ་ནས་ཨ་ཅག་གིས་སྙིང་རྗེ་མོ་རང་གིས་ད་ང་ཚོ་ཉོས་མ་ལབ་རྒྱུ་ཡ་ཅ་ལག་མང་པོ་དཔེ་ཉོས་ཤག་སོ་སོ་སེམས་ན་ད་གང་གང་འདི་ཙམ་པ་ནི་གཅིག་ཡིན་གྱི་ར། ཅ་ལག་ད་མང་པོ་དཔེ་ཉོས་ཤག་ཡ། ཉོས་མ་ལབ་རྒྱུ་མང་པོ་དཔེ་ཉོས་འདུག་ར། འདི་ཚང་མ་ད་བཏང་ཡ་བྱེད་ནི་འདི་བྱེད་ཡོད་ལ། ཕ་ལ་གྲ་སྒྲིག་བྱེད་ནི་བཞག་ཡོད་ལ་ཟེར་ར། འདི་རྗེས་ལ་ད་ཨ་ཅག་ཛ་དྲག་པོ་འགྲོ་ཆགས་ད་མ་སྨན་ཁང་ལ་མགྱོགས་ཤོག་ལབ་ར། ཁོང་ཚོས་མ་འགྲོ་ནི་བཏང་ཡ་རག་ཡོད་མ་ཅ་ལག་དེ་ཚོ་ཡ། དེ་ནི་རྗེས་ལ་ད་འདི་ཅ་ལག་དེ་ཚོ་འདི་ཞིག་རེད་ག་རེ་ཞ་གུ་ཚ་ཚང་མ་ཚ་འདི་ཚང་མ་ང་ཚོ་རྡ་རམ་ས་ནང་ད་ཚང་མ་སྟོང་པ་བཟོས་ར་ཡ། དེ་ནི་ང་ཚོ་ངོ་ཤེས་པ་ཅུ་ཅུ་འདི་ཡོད་རེད། རྡ་རམ་ས་ལ་ཁོང་ཚོས་ཀྱི་སྙིང་རྗེ་ཡ་མ་ད་རོགས་པ་ཡག་པོ་བྱེད་རེད། ཁོང་ཚོས་སྙིང་རྗེ་འདི་ཞ་གུ་འདུག་རྡ་རམ་ས་ད་ང་ཚོ་གམ་རུ་ལ་ཁང་པ་ལ་འདི་ལ་པའི་ཁ་ལོ་བདུན་ཅུ་བདུན་ཅུ་ཚང་མ་ཁོང་ཚོ་བྱེད་རེད། འདི་ན་ནང་ལ་པའི་བྱེད་རེད་ཡ། བདུན་ཅུ་བདུན་ཅུ་བདུན་ཅུ་ནི་ཞ་གུ་བར་དུ་ཚང་མ་ཁོང་ཚོས་བྱེད་རེད་དེ་ལ། འདི་བྱེད་ནི་རྗེས་ལ་ཁོང་ཚོས་ཀྱི་ཅ་ལག་འདི་བཏང་ལེ་ས། ཅ་ལག་ད་སྙིང་རྗེ་ཨ་ཅག་གི་སྤུ་གུ་ལ་ཅ་ལག་ནི་བཏང་ཤེས་ར་ཡ། མོ་རང་ཁ་ལོ་སྐེ་ལ་ད་ཡ་འགྲོ་ད་ད་བཟོས་འགྲོ་ལ་ཡ་མ་ད་ནི་ཚང་མ་སྙིང་རྗེ་བཟོས་ནི་ཡ་གྲ་སྒྲིག་བྱེད་ནི་ད་ཚང་མ་ཉོས་ནི་བཞག་ཤག་སྙིང་རྗེ། ཨང་འདི་རྗེས་ལ་ད་ཅོ་ཅོ་འདི་བཏང་ལེ་རྒྱུར་ང་ཚོ་ལ། ཉེ་ཆར་ཕུར་བུ་ལགས་ཀྱིས་སོ་སོའི་ངོ་དེབ་ཐོག་ལ་ཡ་མཁལ་མ་གསར་པ་འདི་ད་ཅིག་ཐོབ་ཚར་བའི་མཇུག་ལ་ཡ། ད་ལྟ་བར་ལ་ཡ་ཁྱེད་རང་ལ་ཡ་ཅིག་རྒྱབ་སྐྱོར་གནང་མཁན་རེད། ཅིག་ཚང་མ་ལ་ཡ་ཁྱེད་རང་གིས་ཐུགས་རྗེ་ཆེ་ཞུས་ཀྱི་བརྙན་ཐུང་ཅིག་བཟོས་གནང་ཤག་འདིའི་ནང་ལོགས་ལ་ཡ་ཁྱེད་རང་གི་མཐའ་སྡོམ་དེ་ལ་ཡ། ད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ནང་ཁྲོལ་གྱི་དཀའ་ངལ་འཕྲད་བསྡད་པ་འདི་གས་ལ་མཚོན་པ་ཡིན་ན་ཅིག་མ་འོངས་པ་ད་ཅིག་སྨན་ཁང་མ་འགྲོ་སྔོན་ལ་ཡ་ཨ་ལས་ཅིག་ནང་ཁྲོལ་ཅིག་སོ་སོ་ལ་ཡ་རག་ཡ་སྒང་ལ་ཡ་ཅིག་འབྲེལ་བ་མཐུད་མཁན་གྱི་ཚོགས་པ་ཅིག་དགོས་ངེས་ཅན་ཅིག་དེ་འདྲ་ཅིག་ཁྱེད་རང་གིས་གསུངས་ཤག་འདི་ཁྱེད་རང་གིས་ག་རེ་བྱས་ནས་གསུངས་ཡིན་ན། རེད། ངས་ཁ་སང་ང་རང་ལ་ཡ་མཁལ་མའི་དཀའ་ངལ་འཕྲད་དུས་སྐབས་ལ་དྲ་རྒྱ་ནང་ལ་ཡར་མར་ལྟ་དུས་སྐབས་ལ་དེ་འདྲ་ཅིག་གི་གུ་རུབ་དེ་འདྲ་མང་པོ་འདུག་བ། དྲ་རྒྱ་ནང་ལོགས་ལ་ཅིག་ང་འདྲ་བོ་བྱས་ན་ཨི་མིའུན་སིས་ཊམ་དང་འབྲེལ་བ་ཡོད་པའི་གི་མཁལ་མ་ལ་སྐྱོན་བྱེད་དུས་དེ་འདྲ་རང་གི་ཚོགས་པ་ཁོ་རང་འདུག་བ། འདྲ་ཕར་ཚུར་སྐད་ཆ་བཤད་ས་ཁོ་རང་ང་ཨེ་འདྲ་བྱེད་ཀྱི་འདུག་ག་འདྲ་བྱེད་དགོས་རེད། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་པས། ཁྱེད་རང་ཚོ་སྨན་ག་རེ་ཟ་གི་ཡོད་པས། ག་རེ་ཕན་གྱི་འདུག་པས། ག་རེ་ཕན་གྱི་མི་འདུག་པས། འདི་འདྲ་ཚང་མ་ཡར་མར་གླེང་མོལ་བྱེད་ས་འདུག་བ། ཨ་ནི་སྤྱིར་བཏང་ཡང་མཁལ་མ་ན་ཚ་ཡང་གཞན་པ་ཡིན་ན་ཁོ་རང་ཚོ་དཔེ་གུ་རུབ་མང་པོ་འདུག་བ་དྲ་རྒྱ་ལ། ཡིན་ནའི་ང་རང་ཚོ་བོད་པའི་གི་འདི་འདྲའི་ཁྱོན་ནས་མེད་དུས་སྐབས་ལ་སྙིང་རྗེ་ཅིག་མ་ཤེས་མཁན་ཚོ་ནང་ལ་བསྡད་བསྡད་ནས་ད་ཅིག་རྟགས་དང་རྟགས་མཚན་ད་མང་པོ་ཡོད་དུས་དྲི་བ་དྲི་ས་མེད་ནས་སྨན་ཁང་འགྲོ་ན་ནི་ཁོ་དངུལ་སྤྲད་ད་འདི་འདྲ་ཅིག་ཡོད་དུས་ཡང་ཐག་རིང་པོ་གི་མཐུན་རྐྱེན་དང་ཚང་མ་ཅིག་འཛོམས་ཀྱི་མེད་དུས་ངས་འདི་འདྲ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དྲ་རྒྱ་ཅིག་ལ་ཡ་འདི་འདྲ་ཅིག་བོད་རིགས་རང་གི་ཅིག་ཡར་མར་ཅིག་སྒོ་ཕྱེ་ཐུབ་ཅིག་བྱས་ན་ཨ་ནི་ཡིན་གཅིག་མིན་གཅིག་ཚོགས་པ་ཟེར་མཁན་མེད་ནས་ཅིག་ཡང་ཕར་ཚུར་ནད་པ་དང་ནང་མི་ལ་ཡ་སློབ་སྦྱོང་སྤྲད་ཡ་དང་ཨ་ནི་རོགས་པ་བྱེད་ཡ་དང་དེ་ནས་ཌོ་ནར་དེ་འདྲ་མང་པོ་ཡོང་གི་འདུག་བ། ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ད་ཅི་ཞུས་པ་ནང་བཞིན་དཔེ་བྱམས་སྙིང་རྗེ་དང་སེམས་ཤུགས་རང་དང་ཨ་ནི་གཅིག་གི་ཆོས་རང་གི་ལྟ་བ་གཅིག་ནས་འཁྱེར་ཡོང་ནས་སྦྱིན་པ་བཏང་གི་ཡིན་ཟེར་ནས་དེ་འདྲའི་གི་ཌོ་ནར་གི་ཡོང་གི་འདུག་དེ་ཡིན་དུས་ཁོ་རང་ཚོ་དང་ནད་པ་གཅིག་ཐུག་ས་དེ་འདྲའི་གཅིག་གི་བྱུང་ནས་ཡག་པོ་ཡོང་གི་རེད་བསམ་གི་འདུག་ངས་གཅིག་ཚོགས་པ་ལབ་ན་འགྲིག་གི་མི་འདུག་བ། ཡིན་ན་ད་ཅིག་དྲ་རྒྱའི་གི་ས་ཆ་ཅིག་ཡོད་ན་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ཚོགས་པ་དེ་འདྲས་ཅིག་ཡོད་ན་ད་ཡག་པོ་དཔེ་ཡོང་ས། སྤྱིར་བཏང་ང་ཚོ་བོད་པ་ནང་ལ་ཚོགས་པ་ཡོད་ད་འདུག་ར་ཡ། ཨ་འདྲས་འདི་ངེད་ལ་ང་ཚོ་ཨ་ཅག་ཉེ་བ་ཆེ་སོང་མ་ཁོང་ཚོས་ཀྱི་ཕེ་ལ་ན་སིང་ངེ་ཅིག་ཚོགས་པ་ཞིག་འདུག་ཁོང་ཚོས་ཀྱི་ང་ཚོ་ལ་རོགས་པ་ཡག་པོ་བྱེད་ར་ཡ། ནི་ད་ཨ་འདྲས་ད་ཊེན་སི་པི་ལན་ཕྱིན་ད་ག་ལོ་རེ་དབང་པོ་ཕར་ཚུར་སྤྲད་ཀྱི་འདི་འདྲས་ཀྱི་ད་ཚོགས་པ་དུ་ད་ལྟ་བ་མཐོང་མ་སོང་ར་ཡ། ཨ་འདྲས་རོགས་བྱུང་ན་ད་ངའི་བསམ་པ་དཔེ་ཡག་པོ་ཡོང་ས་རེད། ཁ་ཤས་ན། ན་ཚ་ད་ཧོབ་དེ་ག་ཊེན་སི་པི་ལན་བྱེད་འོ་འདུག་ལབ་དུས་ཙམ་པ་ཡང་དངོས་གནས་རེད། བསྟན་འཛིན་བདེ་སྐྱིད་ལགས་རང་གིས་ཞུ་བ་ནང་བཞིན་ག་རེ་བྱེད་འོ་མེད་ཧ་གོ་མི་འདུག་དངོས་གནས་ལས། ག་ནས་ཨིན་ཕོར་མེ་ཤིན་ལེན་འོང་མེད་འགོ་ཚུགས་མི་འདུག་ར་སོ་སོ། ད་སྨན་ཁང་ཡང་ནད་པའི་སྨན་ཁང་རྒྱག་རྩེ་བྱེད་ཡོད་ར། གཞུང་སྨན་ཁང་ཡོད་རེད། སྒེར་གྱི་སྨན་ཁང་ཡོད་རེད། ནི་ག་འགྲོ་མེད་འགོ་ཚུགས་མི་འདུག་ག་ནས་ཡག་པོ་ཡོད་མེད་ད། གོ་རྟོགས་ར་ཡོད་མ་ར་ཡ། དང་པོ་ངས་ལ་སོ་སོ་ངས་ལ་སོ་སོ་ལ་ཊེན་སི་པི་ལན་གྱི་ཅིག་གོ་རྟོགས་ཡོད་མ་ར་ཡ། ད་དེ་འདྲའི་གི་སྨན་ཁང་ཚད་དང་ག་ལ་བར་དེ་འདྲའི་ད་གོ་རྟོགས་མེད་པ་ར་དེ་འདྲའི་ད། བྱས་ཙང་ཚོགས་པ་དེ་འདྲའི་ལོ་ཅིག་བཙུགས་པ་ན་དངོས་གནས་ད་མ་འོངས་པ་ད་སྤྱི་ཚོགས་ནང་ཕན་ཡག་པོ་ཐོགས་ཀྱི་རེད་བསམ་གྱི་འདུག་ངས་ཁ་ཤས་ན་འདི་ད་ཅིག་མཆིན་པ་གཅིག་པོ་མ་རེད། ད་དབང་པོ་ག་རེ་ཡིན་ན་ད་བརྗེ་པོ་རྒྱག་དེ་འདྲའི་སྐོར་ག་ལ་ཁོ་ནང་ལོགས་ལ་ད་ག་ལ་རེད། གོ་རྟོགས་དེ་བཟོས་ཨ་ནི་སྨན་ཁང་ད་ཡར་མར་སྨན་ཁང་ག་ལ་ལ་ད་སྨན་ཁང་ག་བ་སྟོན་མིན་དང་ཨ་ནི་ད་ག་ལ་སོ་སོ་གི་ད་ན་ཚ་དེ་ཚོ་ད་ཆུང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 ་ཞིག་ནས་ཆེན་པོ་ཆགས་རྒྱུ་ར། དེ་ད་མ་ཆགས་སྔོན་ལ་ད་སོ་སོ་གི་ག་རེ་ད་ཅིག་ཡོད་ར། འདི་ངས་ད་ག་ལོ་སྨན་ཁང་སྟོན་དགོས་ན་ག་རེ་བྱུང་འདི་འདྲའི་ད་ཚོགས་པ་བྱུང་ན་ངས་ཡག་པོ་དཔེ་མཐོང་གི་འདུག་རེད་ཡ། དེ་འདྲ་བར་དུ་ཚོགས་པ་འདི་འདྲའི་ད་མཐོང་མ་སོང་། ངས་ཕྱིན་པ་གཅིག་ད་བོད་པ་སྤྱི་ཚོགས་ནང་གོ་རྟོགས་ཉུང་དྲགས་ནས་ཡོང་དེ་ཡིན་གྱི་རེད་ཡ། ང་ཚོ་ཡང་སྔས་མ་ད་ཊ་རན་སི་པི་ལན་ཊི་འདི་ག་ལབ་རེད་ལབ་དུས་ཙམ་པ་དངོས་གནས་ད་གང་འགྲོ་སོང་ག་སྐད་ཆ་དྲིས་མི་འགོ་ཚུགས་མི་འདུག་ར། ད་ཌོག་ཊར་གི་ལབ་རྒྱུ་རང་ཉན་བསྡད་འདུག་ར། ཨ་ནི་ཌོ་ནར་ད་ག་ལབ་ད་ཌོ་ནར་ད་ང་ད་ཨ་ཅག་ལ་ད་སོ་སོ་གི་ཅིག་ག་ལབ་རེད་ད། ག་ལབ་ཨ་ཅག་ད་སྤྲད་གི་ད་ཏག་ཏག་མཐུན་ར་འགྲོ་ད་ཁ་ཤས་ལ་ག་ལབ། སོ་སོ་སྤུན་ཀྱག་དང་ཁྲག་མ་མཐུན་སྤྲད། སྤུན་ཀྱག་དེ་སྤྲད་མ་ཐུབ་དེ་འདྲ་བྱས། ཁ་ཤས་སྤུན་ཀྱག་དེ་ཁ་ཤས་ཐག་རིང་པོ་ཡོད་འདྲ་བྱས་ན། ད་ནད་པ་ལ་དཔེ་ད་ག་ལབ་དཀའ་ངལ་འཕྲད་ར། བྱས་ཙང་ཨེ་འདྲ་ཚོགས་པ་བྱུང་ན་ད་ངས་ད་ཕན་ཡག་པོ་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི། ཕུར་བུ་རྣམ་རྒྱལ་ལགས་དང་སྐལ་བཟང་བདེ་སྐྱིད་ལགས་རྣམ་གཉིས་ཀྱིས་ནང་ཁྲོལ་ལམ་དབང་པོ་གང་ཞིག་བདེ་མིན་གྱི་ངལ་བ་འཕྲད་བཞིན་པ་དང་། ཡང་གཟུགས་གཞི་བདེ་ཐང་ཡིན་པ་གང་ཞིག་ལ་སྦྱིན་གཏོང་གནང་འདོད་ཡོད་ཀྱང་ཞེད་སྣང་རྐྱེན་པས། དེ་ལྟ་བུའི་བྱེད་ལས་ནང་དངོས་སུ་ཞུགས་མི་ཐུབ་མཁན་ཚོ་ལ་དེའི་བརྒྱུད་ཚེ་སྲོག་གི་ཉེན་ཁ་ཧ་ལམ་མེད་སྟབས། རླབས་ཆེན་གྱི་བྱེད་ལས་འདིའི་ནང་གང་མང་ཞུགས་དགོས་པ་དང་། ལྷག་དོན་ནང་ཁྲོལ་བདེ་མིན་དང་འབྲེལ་བའི་ངལ་བ་འཕྲད་མཁན་ཚོས་སྦས་སྐུང་གནང་རྒྱུ་ལས། གཞན་གྱི་རོགས་རམ་འཚོལ་དགོས་གལ་ཡིན་པའི་གཞེན་སྐུལ་དེ་ལྟར་གནང་འདུག། ཨོར་གན་དཀའ་ངལ་འཕྲད་བསྡད་མཁན་བོད་རིགས་ནང་ལ་ཡོད་མཁན་ཚོ་རེད། ངས་ད་ཁ་སང་ནས་དེ་རང་ཞུས་བསྡད་ཀྱི་ཡོད། ཁོ་རང་ཅིག་སྨན་ཁང་ལ་སྟོན་དགོས་ཡ་དེ་སྟོན། ཐོ་རྒྱབ་དགོས་ཡ་དེ་རྒྱབ་བྱས། ནང་མི་གྲོགས་པོ་གྲོགས་མོ་ནང་ལོགས་ལ་ཡར་མར་ཅིག་ད་དེ་ང་ཚོ་ཅིག་གལ་ཆེན་པོ་དེ་རེད་ཤག་ད་ང་དེ་རིང་ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་ཡ་གོ་སྐབས་གནང་བ་དེ་ལ་ངས་དགའ་ཚོར་ཆེ་ཤོས་དེ་ག་རེ་ཡོད་ཟེར་ན། མང་པོ་ཅིག་ལ་དེ་ཚོ་གོ་དགོས་ཀྱི་འདུག་གང་ཡིན་ཟེར་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ན་ཚ་ཡོང་དུས་སྐབས་ལ་ཅིག་འཛུལ་བསྡད་ཅིག་དང་། མ་བཤད་ནས་འཁུམ་བསྡད་ཅིག་འདུག་དེ་ཡག་པོ་མི་འདུག་གང་ཡིན་ཟེར་ན། སོ་སོའི་ནང་ལོགས་ཅིག་ཐབས་ཤེས་བྱས། དེ་ནས་མ་ཐུབ་ན་ཕྱི་ལོགས་ལ་ཡར་ཅིག་ཞུས་བཞག་ན་དངོས་གནས་རོགས་པ་བྱེད་མཁན་ཡོང་གི་རེད། 100%ཐམ་པ་ཡོང་གི་རེད། དེ་ཡིན་དུས་སྐབས་འདི་ཚོ་ཕར་ཚུར་ཤེར་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ང་འདི་འདྲ་ཅིག་གི་ན་གི་འདུག་ཟེར་ནས་ང་ལ་ཡང་ཁྱེད་རང་ཚོ་ཕྱག་རོགས་གནང་མཁན་ཡོད་ན་གནང་རོགས་བྱས། གཅིག་པ་གཅིག་ཁྲག་དང་ཚང་མ་མཐུན་མཁན་བྱས། ཨ་ནི་གཟུགས་པོ་ཐང་པོ་ཡོད་མཁན་དེ་འདྲ་ཡིན་ན། ཨ་ནི་ཁྱེད་རང་ཚོ་ངོས་ནས་ནད་པ་ཡ་ནད་པ་རོགས་པ་བྱེད་ཡ་དང་ཅིག་གི་ནད་པའི་སྲོག་སྐྱབས་ཡ་དང་དེ་འདྲ་ཅིག་གི་འདོད་པ་ཡོད་མཁན་འདུན་པ་ཡོད་མཁན་དེ་འདྲ་ཡིན་ན་ང་ལ་སྐུ་མཁྱེན་འབྲེལ་བ་བྱེད་རོགས་བྱས་བྱས། དེ་འདྲ་བྱས་ནས་ཡ་མ་བྱེད་ཡ་གལ་ཆེན་པོ་རེད་ཤག་ད་ལྟ་ངས་གལ་ཆེ་ཤོས་དེ་ད་ལྟ་དེ་གོ་སྐབས་དེ་ལེན་བྱས་ནད་པ་ཡོད་མཁན་ཡོད་པ་ཞིག་ན། ཨ་ནི་ཅིག་ད་ལྟ་ནས་མཁལ་མའི་གི་སི་ཊེ་ཇི་དེ་བརྩི་གི་འདུག་བ། ཁོང་ཚོ་1 2 3 4 5ཅེས་བརྩི་གི་འདུག་དེ་འདྲའི་ད་ལྟ་མངལ་གྱི་སི་ཊེ་ཇི་སླེབས་བསྡད་མཁན་དང་། མཆིན་པ་ཡིན་ནའི་མངལ་གྱི་སི་ཊེ་ཇི་སླེབས་བསྡད་མཁན་དང་། ད་གློ་བ་དང་སྙིང་དང་ག་རེ་ཡིན་ནའི་མངལ་ནས་སི་ཊེ་ཇི་སླེབས་བསྡད་མཁན་ཡིན་ན། ཅིག་མ་འཛེམ་པ་བྱས། མ་སྒོམ་པ་བྱས། ཕྱི་ལོགས་ལ་ཡ་ཅིག་མི་མང་ལ་ཡ་ཅིག་རོགས་པ་ལེན་ཡ་ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ནང་ལོགས་ནས་ད་ཅི་ནས་ཞུས་པ་འདྲ་ཞིག་རེད། ཅིག་ཆོས་སེམས་ཡོད་མཁན་རེད། སྦྱིན་པ་བཏང་ཡ་གི་འདོད་པ་ཡོད་མཁན་དེ་འདྲ་མང་པོ་ཅིག་ཡོད་དུས། ཁ་ཤས་ཅིག་ཧ་མ་གོ་ནས་ལྷག་སྲིད་ཀྱི་རེད་བ། སྙིང་རྗེ། དེ་ཡིན་དུས་སྐབས་ང་རང་ཚོ་གི་ང་རང་ཚོ་ནད་པ་ཅིག་གི་མ་ཚོམ་རེ་ཕར་མ་ཚོམ་རེ་བྱས་ན་མི་མང་ཚོས་ཀྱི་ཞིབ་ཞིབ་ཧ་གོ་མ་རེད། དེ་ཡིན་དུས་སྐབས་ལ་རོགས་པ་རག་ཡ་ལ་ཡ་ང་རང་ཚོ་ནད་པ་ཚོས་ཀྱི་གཅིག་མིན་གཅིག་ཕར་ཚུར་ཤེར་བྱེད་དགོས་ཀྱི་འདུག་དེ་ངས་དེ་རིང་དེའི་གོ་སྐབས་དེ་ལེན་བྱེད་དུ་ཞུ་ངེས་འགྲོ་སོང་། སྤྱིར་བཏང་ད་ཊ་རན་སི་པི་ལན་ཊི་ལས་དེ་གཤག་བཅོས་ཆུང་ཆུང་ལས་གལ་དགོས་ཀྱི་མ་རེད་ར། ཆེན་པོ་རེད་ར། ཡ་སུ་ཡིན་ནའི་དབང་པོ་ཅིག་སྤྲད་ལས་དུས་ཙམ་པ་ད་ཞེ་ཡིན་པ་ར། ད་སོ་སོ་བསམ་བློ་བཏང་ཡིན་པ་ར། ནས་ཁ་ལོ་ད་ཞེ་ད་སུ་ཡིན་ན་ད་ཞེ་ཡིན་པ་ར། ཡ་གཤག་བཅོས་ཆུང་ཆུང་འདི་གལ་མ་རེད་ར། ཡིན་ནའི་ད་ཁ་ལོ་གི་སོ་སོ་གི་ད་ཁ་ལོ་ཕར་ཕྱོགས་གཅིག་ལ་ད་ཁ་ལོ་སྤྲད་ཐུབ་ན་དངོས་གནས་ལས་ད་ནང་ཆོས་གཅིག་པོ་མ་རེད་ཡ། ཕར་ཕྱོགས་འདི་དངོས་གནས་ད་ལ་མི་ཚེ་གསར་པ་སྤྲད་པ་དང་གཅིག་པ་ར། མི་ཚེ་གཅིག་ཕ་ད་མི་ལུས་ལས་འདི་ཁ་ལོ་རེད། ད་ལས་ད་ཁ་ལོ་འདི་འདྲ་ཁ་ལོ་དཀོན་པོ་ར། ད་མི་ལུས་ལས་འདི་མི་ལུས་ད་རྩ་ཆེན་པོ་ར། བྱས་ཙང་ཕར་ཕྱོགས་གཅིག་ལ་སོ་སོ་གི་ད་ཅིག་རོགས་པ་ཅིག་བྱེད་ཐུབ་ན་དཔེ་ད་ཁ་ལོ་ད་ཁ་ལོ་རེད། ཕར་ཕྱོགས་འདི་ལ་དཔེ་ཁ་ལོ་ཕན་ཆེན་པོ་རེད་བསམ་གྱི་འདུག་ར། ཡ་ད་ང་རང་གི་ཉམས་མྱོང་ཐོག་ནས་མཆིན་པ་གི་གཤག་བཅོས་ཀྱི་ཐོག་ནས་ཉམས་མྱོང་ཞིག་ད་ཁ་ལོ་ལབ་པ་ཡིན་ན། ང་ད་དེ་འདྲ་བར་དུ་གཟུགས་པོ་ལ་གལ་དགོས་ཤིག་སྐྱོན་མི་འདུག་ར། ཡ་སྤྱིར་བཏང་ད་སོ་སོ་མཆིན་པ་ད་སྤྲད་ཡིན་ན་ཡ་སྨན་ཁང་ནས་བས་ཁྱོད་རང་ད་སྨན་ཁང་ཁ་ལོ་རེད། སྤྲད་ཡིན་ལབ་སྤྲད་ཤག་ཤག་དེ་འདྲ་གལ་ཡོད་མ་རེད་ར། ཁོང་ཚོ་གི་ཁྱོད་རང་གི་ཁ་ལོ་གཟུགས་པོ་གང་ཚ་གཅིག་བྱས་ནས་སྤྲད་ཐུབ་འདུག་སྤྲད་ཐུབ་མི་འདུག་སྤྲད་ཐུབ་པའི་གི་ནུས་པ་འདུག་ཚང་མ་ལྟ་ཡི་ར། ཕར་ཕྱོགས་ཀྱི་ཌོ་ནར་ཁོ་རང་གཟུགས་པོ་དཔེ་སྐྱོ་བོ་ན་སྤྲད་ཀྱི་ཡོད་ར་མ་རེད་ར། ད་ཌོ་ནར་ལ་ད་ཁ་ལོ་ཉེན་ཁ་ད་སྲོག་གི་ཉེན་ཁ་ལས་དེ་དཔེ་ཉུང་ཉུང་རེད། ད་མཆིན་པ་འདྲ་བོ་ཡིན་ན་ཡང་99% སྲོག་ཉེན་ཁ་ཁོ་རང་མི་འདུག་ར། གལ་སྲིད་ད་དཀྱིལ་མ་ལ་ཏིས་ཉེན་ཁ་འདྲ་བོ་བྱུང་བ་ཡིན་ནའི་བས་ཀྱི་ཌོག་ཊར་གྱིས་དང་པོ་ངེད་ལ་ཁ་ལོ་རེད། ཌོ་ནར་དེ་སྐྱབས་ཀྱི་རེད་ཁོང་ཚོ་ཡ། པེ་ཤེན་ནི་ལྷག་ཌོ་ནར་སྐྱབས་ཀྱི་རེད་ཁོང་ཚོ་ཡ། ཌོ་ནར་སོ་སོ་ཐང་པོ་ཐང་རྐྱང་འདི་བྱེད་དགོས་ར། ད་རང་ལ་ད་ཁོ་ཚོ་གི་གལ་ཆེན་པོ་བརྩི་ནི་ཌོ་ནར་བརྒྱབ་ཡིན་ནའི་ད་མཆིན་པ་རོ་ལ་ད་ཆ་བཞག་པ་ན་ད་སྲོག་གི་སྐྱོན་མི་འདུག་ར་ཡ། ཨ་ནི་སྨན་ཟ་ཡས་པས་སྨན་ཁང་ནས་ནི་སྨན་ཟ་ཡས་གལ་མི་འདུག་ར་ཡ། རྨ་འདི་ད་རྨ་འདི་གཅིག་པོ་ད་ཡ་ཁ་ལོ་སོ་སོ་གི་རྨ་བྱེད་རོ་དེ་འདི་མ་གཏོགས་གཞན་པ་ད་སོ་སོ་ལ་གི་མ་འོངས་པ་ད་ཁ་ལོ་རེད། གནོད་སྐྱོན་འཕྲོད་བསྟེན་ལ་གནོད་སྐྱོན་འགྲོ་དང་འདི་འདྲ་གལ་དགོས་ཞིག་མི་འདུག་ཡ། སྨན་འདི་ནས་སྨན་ཟ་ཡས་མི་འདུག་ར། ཨ་ནི་མཆིན་པ་འདི་ཟླ་བ་3་རྗེས་ལ་རང་འཇགས་ད་སོ་སོ་གར་ངེས་ལ་ད་མཆིན་པ་སའིཛ་ག་རེ་ད་ག་ཚོད་ཡོད་མེད་ད་རང་ལ་ཡ་རང་འཇགས་མཆིན་པ་འདི་སྐྱིད་དོ། བྱས་ཙང་སོ་སོ་གི་འཕྲོད་བསྟེན་འདི་ཚོ་ཡག་པོ་ད་ཁ་ལོ་ཁ་ལག་འདི་ཚོ་དུས་ཐོག་ཟ། ཨ་ནི་སོ་སོ་གི་ཁ་ལོ་ད་འདི་ད་ཁ་ལག་འདི་ཚོ་ད་མ་ཟ་ལ་རྒྱུ་ཚོ་མ་ཟ་འཛེམ་མེད་ཚོ་འཛེམ་པ་ཡིན་ན་གལ་ཆེ་སྐྱོན་མི་འདུག་ད་འདི་ལ་ག་རེ་ཌོ་ནར་ལ་དཀའ་ངལ་མི་འདུག་ནི།